ནོར་ཝེ་བོད་ཀྱི་རླུང་འཕྲིན་ལས་རིམ་གསན་གཟིགས་གནང་མཁན་ཀུན་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་ལྷ་མོ་ཡིན། ད་ཁ་ཉིན་ཚེས་19ཉིན་བོད་ཀྱི་རྒྱལ་ས་ལྷ་སའི་ཕོ་བྲང་པོ་ཏ་ལའི་མདུན་ཐང་ལ་ཡ། ད་རྒྱ་ནག་གིས་བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་ནས་ལོ་70འཁོར་བའི་གི་དུས་དྲན་གཟབ་རྒྱས་ཤིག་སྲུང་བརྩི་ཞུས་ཡོད་རེད། འདི་དང་འབྲེལ་ནས་ཁོ་རང་ཚོས་ཀྱི་ལས་འགུལ་ཡང་སྣ་མང་ཞིག་སྤེལ་ཡོད་རེད། དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་འདིའི་ཐོག་ལ་ཡ་ཡུ་རོབ་རྒྱལ་ཁབ་སྤེན་ནང་ལ་ཡ་བཅའ་བཞུགས་བོད་མི་རྩོམ་པ་པོ་དང་རྒྱ་ནག་ཉམས་ཞིབ་པ་སངས་རྒྱས་སྐྱབས་ལགས་དང་ལྷན་དུ་ལོ་ངོ་70འི་བཙན་དབང་ཁྲོད་ཀྱི་བོད་ཞེས་པའི་བརྗོད་གཞིའི་ཐོག་ལ་ཡ་གླེང་མོལ་ཞུ་གི་ཡིན། སངས་རྒྱས་སྐྱབས་ལགས་དེ་རིང་དྲ་ཐོག་ནས་ང་ཚོའི་ལས་རིམ་ནང་མཉམ་ཞུགས་གནང་གི་ཡོད། སངས་རྒྱས་སྐྱབས་ལགས་བཀྲ་ཤིས་བདེ་ལེགས། ཐོག་མ་དེ་ལ། ཨོ་བཀྲ་ཤིས་བདེ་ལེགས། ཚང་མ་བཀྲ་ཤིས་བདེ་ལེགས། ལགས་སོ། ལགས་སོ། སངས་རྒྱས་སྐྱབས་ལགས། ད་ང་ཚོ་བརྗོད་གཞི་ཐོག་ལ་མར་ཁ་ཐུག་ཕྱིན་པ་རེད་ཞེ་ན། ད་ཁ་ཉིན་བོད་ནང་ལོགས་ལ་ཡ་དུས་དྲན་འདུག་སེ་སྲུང་བརྩི་བྱེད་རྒྱུ་དང་དེ་གའི་ཚང་མ་གི་ད་གནས་ཚུལ་རེད། བརྙན་པར་རེད། ཤུགས་ཆེན་པོ་ཅིག་ཐོན་གནང་ཡོད་རེད་བ། ད་ལན་གྱི་ད་དུས་དྲན་འདི་སྲུང་བརྩི་བྱེད་ཕྱོགས་དེ་ལ་ཡ་ཡང་དམིགས་བསལ་ག་རེ་ཐུགས་སྣང་བྱུང་སོང་ཁྱེད་རང་གིས། རེད་ལ། ད་ད་རེས་འདི་མཛད་རིམ་འདི་ལྟ་ཡོང་དུས་སྒང་ལ་ད་སྔོན་མ་དང་མ་འདྲ་ཡ་དེ་ད་ཅིག་ག་རེ་མ་འདྲ་ཡ་རེད་ཟེར་ན། ཤེས་དགོས་ཡ་དེ་ཕལ་ཆེར་ད་བོད་ནང་ལ་གི་དམ་དྲག་བྱེད་ཡ་དེ་ཕལ་ཆེར་ད་ལྷ་ས་རང་མ་ཡིན་པའི་ཅིག་བོད་ཆོལ་ཁ་གསུམ་ལ་ཧང་སང་ཡ་གི་སྔོན་མ་བྱུང་མ་མྱོང་ཡ་གི་དེ་འདྲ་གི་དམ་དྲག་ཤུགས་ཆེན་པོ་ཅིག་ཡོད་ཡ་དེ་ད་དོན་དག་གཅིག་རེད། གཉིས་པ་དེའི་སྒང་ནས་ད་ད་རེས་ཀྱི་མཛད་སྒོ་འདིའི་སྒང་ལ་ཨ་ནི་ད་ཤུགས་རྐྱེན་གྱི་ཁོ་ཚོ་མཛད་སྒོ་སྤེལ་དུས་སྒང་ལ་ང་ཚོས་ལྟ་བསྡད་དུས་སྒང་ལ་ད་ཅིག་དམག་མི་དང་ཨ་ནི་ལས་བྱེད་དང་སློབ་ཕྲུག་བཅས་དེ་ནས་རྒྱ་ནག་གི་དཔོན་རིགས་དེ་ཚོ་མ་གཏོགས་ད་ཅིག་བོད་མི་མང་དཀྱུས་མ་དེ་འདྲ་ཅིག་ག་རེ་ཟེར་དགོས་རེད། མཛད་སྒོ་དེ་ལ་ཞུགས་ཡག་གི་ཐོབ་ཐང་ཡང་མེད། ཞུགས་ཡག་གི་གོ་སྐབས་ཡང་མེད། ཨ་ནི་དེ་འདྲ་གི་ནང་ལ་མཉམ་ཞུགས་དང་ཐ་མ་གུ་ད་ཅིག་མཛད་སྒོ་ཚོགས་ས་གི་དེའི་ཉེ་འཁྲིས་གི་ལམ་ཁ་ཚང་མ་བཀག་ནས་ཕེབས་ཏེ་ད་ག་རེ་ཟེར་དགོས་རེད། ཅིག་དེའི་ཉེ་འཁོར་ལ་ཡང་ཡོང་མ་ཆོག་ཡ་དེ་འདྲ་དམ་དྲག་བྱས་ཡོད་ཡ་དེ་ད་ད་རེས་གི་མཛད་སྒོ་གི་ཁྱད་ཆོས་གཅིག་རེད་ཟེར་ན་མ་ཆོག་ཡ་མི་འདུག་ལགས། ལགས་སོ། ད་འདི་སྔོན་ལ་ཞུས་པ་ནང་བཞིན་རྒྱ་ནག་གཞུང་གིས་ད་ད་ལོ་གི་དུས་ཚོད་འདི་དཔེ་གནད་འགག་བརྩི་གི་འདུག་བ། སྤྱིར་བཏང་ནས་ད་ཨེ་འདྲ་འདྲ་བོ་གི་ད་ལོ་ངོ་50རེད། 40རེད། 60རེད། དེ་འདྲའི་སྐབས་སུ་ཁོ་རང་ཚོས་ཀྱི་ད་དཔོན་རིགས་ཆེ་གྲས་འདྲ་བོ་འདྲ་སླེབས་ནས་ད་གལ་ཆེ་དོན་ཆེན་བརྩིས་ནས་ཁོ་རང་ཚོས་ཀྱི་སྲུང་བརྩི་ཞུ་ཡས་ཀྱི་ལུགས་སྲོལ་ཅིག་ཆགས་བསྡད་ཀྱི་འདུག་ད་ད་ལན་འདྲ་བོ་ཆ་བཞག་ན་ད་རྒྱ་ནག་གི་སྲིད་གྲོས་གཉིས་ཀྱི་ཚོགས་གཙོ་ད་ལྟ་ཝང་དབྱང་གིས་སྣེ་ཁྲིད་པའི་གི་རྒྱ་ནག་དཔོན་རིགས་22ཀྱི་རུ་ཁག་ཅིག་ཕ་གི་ལ་སླེབས་བྱས་ནས་ད་ཆེད་མངགས་ད་ག་རང་གི་ཆེད་དུ་ཕ་གིར་སླེབས་པ་ཅིག་ཆགས་ཀྱི་འདུག་ཨ། དེ་བྱེད་དུས་ག་ལ་ད་ད་ལྟའི་གི་ཝང་དབྱང་གི་གཏམ་བཤད་ནང་ལོགས་ལ་ཡ་ཁྱེད་རང་གིས་ད་དམིགས་བསལ་གནད་འགག་ཆེ་བ་ཞུ་དགོས་རེད་པས། ང་རང་ཚོས་ཀྱི་དོ་སྣང་སྤྲད་དགོས་པ་ག་རེ་གཟིགས་ཞིབ་བྱུང་སོང་ལགས། ལགས་རེད། ད་ཝང་དབྱང་གི་གཏམ་བཤད་ནང་ལོགས་ནས་ང་ཚོས་དོ་སྣང་བྱེད་དགོས་ཡ་ཟེར་ན་འདྲ། ད་ཅིག་བོད་པ་ཅིག་ཡིན་པའི་ཆ་ནས་དོ་སྣང་བྱེད་དགོས་ཡ་གི་གནད་འགག་དེ་ག་རེ་ཆགས་འདུག་ཟེར་ན། དང་པོ་དེ་ཝང་དབྱང་གི་གཏམ་བཤད་ནང་ལོགས་ན་ཨ་ནི་ད་ཀྲུང་ཧྭ་མི་རིགས་ཀྱི་འདུ་ཤེས་དེ་རྦད་དེ་སྲ་བརྟན་བཟོ་དགོས་ཡ། ཀྲུང་ཧྭ་རིག་གནས། ཀྲུང་ཧྭ་མི་རིགས་ཟེར་ཡ་ད་དེ་ཞེ་པོ་ལངས་བསྡད་ཤག་ད་དེ་སྤྱིར་བཏང་ཞི་ཅིན་ཕིང་གི་སྲིད་ཇུས་ཅིག་རེད། ཞི་ཅིན་ཕིང་གི་ད་ད་ལྟ་བར་དུ་སྤེལ་བསྡད་སྲིད་ཇུས་དེ་རེད། དེ་ག་རེ་རེད་ཟེར་ན། ད་ཅིག་ང་ཚོ་ཚང་མ་ཀྲུང་ཧྭ་མི་རིགས་ཡིན། ད་བོད་ཟེར་ཡ། སོག་པོ་ཟེར་ཡ། ད་ཅིག་ཡུ་གུར་ཟེར་ཡ། འདི་འདྲ་གི་མི་རིགས། ད་གྲངས་ཉུང་མི་རིགས་ཟེར་ན་འདྲ། མི་རིགས་གཞན་དག་དེ་ཚོའི་འདུ་ཤེས་དེ་མེད་ཡ་ཟེར་ནས་ང་ཚོ་ཀྲུང་ཧྭ་མི་རིགས་ཟེར་ཡ་དེ་ངོས་འཛིན་བྱེད་དགོས། ད་ང་ཚོའི་རིག་གཞུང་དེ་བོད་ཀྱི་རིག་གཞུང་། བོད་ཀྱི་སྲོལ་རྒྱུན་རིག་གཞུང་། ཡང་ན་སོག་པོའི་རིག་གཞུང་། ཡུ་གུར་རིག་གཞུང་ཟེར་ཡ་དེ་ཚོ་ད་འདུ་ཤེས་དེ་མེད་ཡ་ཆགས་ནས། ཨ་ནི་ང་ཚོ་ཀྲུང་ཧྭ་མི་རིགས་ཀྱི་རིག་གཞུང་། ཀྲུང་ཧྭ་རིག་གཞུང་ཟེར་ཡ་དེ་འདུ་ཤེས་དེ་སྤེལ་དགོས། ད་འདི་གི་རྒྱབ་ལོགས་དེ་ནི་ད་ཀྲུང་ཧྭ་མི་རིགས་ཟེར་ན་འདྲ། ཀྲུང་ཧྭ་རིག་གཞུང་ཟེར་ན་འདྲ། དེ་ག་བ་ཆགས་ཀྱི་ཡོད་རེད་ཟེར་ན། རྒྱ་གི་རིག་གཞུང་། རྒྱ་མི་རིགས་ཟེར་ཡ་དེ་བྱེད་དགོས་རེད། ཀྲུང་ཧྭ་མི་རིགས་ཟེར་ཡ་ཞིག་ཡོད་པ་མ་རེད། དེ་རྒྱ་ནག་གཞུང་གིས་ཆེད་དུ་བཟོ་རྒྱུ་གི་ཐ་སྙད་ཅིག་རེད། དེ་འདི་སྒང་ལ་ད་འདི་གི་ག་རེ་མཚོན་དགོས་རེད་ཟེར་ན། གཏམ་བཤད་འདི་གི་རྒྱབ་ལོགས་ནས་ད་མ་འོངས་པ་ན་བོད་མི་རིགས་རྩ་མེད་བཟོ་ཡ་དང་། མི་རིགས་རྩ་མེད་བཟོས་ནས་ཨ་ནི་ཚང་མ་རྒྱ་ལ་བསྒྱུར་ཡ། ད་ཅིག་བོད་ཀྱི་ནང་བསྟན་རྒྱ་ནག་ཅན་དུ་འགྱུར་ཡ། ཆོས་ལུགས་རྒྱ་ནག་ཅན་དུ་འགྱུར་ཡ། རིག་གཞུང་རྒྱ་ནག་ཅན་དུ་འགྱུར་ཡ། ད་མཐའ་མཇུག་བོད་མི་རིགས་ཀྱི་ངོ་བོ་དེ་ཨ་ནི་རྒྱ་ནག་ཅན་དུ་འགྱུར་དགོས་ཡ་གི་སྲིད་ཇུས་དེ་མུ་མཐུད་དུ་ལག་བསྟར་བྱེད་རྒྱུ་ཡིན་པ་དེ་ད་གནད་འགག་ཅིག་རེད། ད་གནད་འགག་གཉིས་པ་སྒང་ནས་ཅིག་བོད་ཡར་རྒྱས་སོང་རེད་སོང་ཚད་དེ་ད་ཁོ་ཚོ་ཅིག་ག་རེ་ཞེ་མ་ཎི་བགྲང་བགྲང་བྱས་བགྲང་གི་ཡོད་རེད། ད་རེས་དེའི་ནང་ལོགས་ལ་ཝང་དབྱང་གིས་དེ་བགྲངས་ཡོད་རེད། དེའི་ནང་ལོགས་ལྟ་ཡོང་དུས་སྒང་ལ་ད་ཁོ་རང་ཚོ་གི་བྱེད་སྤྱོད་ཀྱི་གྲངས་འབོར་ཅིག་བཏོན་ཡོང་དུས། ད་དེ་ཚོ་ལྟ་ཡོང་དུས་སྒང་ལ་ད་ཁོ་རང་ཚོ་གི་བྱེད་སྤྱོད་དེ་ཚོ་ཚང་མ་ནང་འགལ་རྐྱང་རྐྱང་། འགལ་བ་རྐྱང་རྐྱང་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། ད་ཁོ་རང་ཚོ་གི་བྱེད་ཡ་ལ་དཔེ་དེ་ད་ལོ་ངོ་70ནང་ལོགས་ལ་བོད་ལ་ཅིག་གནམ་ས་གི་འགྱུར་བ་བྱུང་ཡོད་ཡ་དང་། ལོ་1000གི་ནང་ལོགས་ལ་འགྱུར་བ་མ་བྱུང་ཡ་དེ་འདྲ་དཔེ་དེ་འགྱུར་བ་བྱུང་ཡོད་རེད་ཟེར་བཤད་གི་འདུག་ད་ཁོ་རང་གི་གྲངས་འབོར་ཅིག་གི་ནང་ལོགས་ལ་ཨ་ནི་དབུ་འཕང་ནས་ཐལ་ཡ་གི་གྲངས་འབོར་ཅིག་དེ་སྤྲད་འདུག་བོད་པ་འབུམ་དྲུག་དང་ཁྲི་གཉིས་ཨ་ནི་དབུ་འཕང་ནས་ཐལ་རེད། ད་ལོ་70ནང་ལོགས་ལ་བོད་པ་ཡར་རྒྱས་སོང་ཡ་དེ་དབུ་འཕང་ནས་ཐལ་ཡ་ཙམ་མ་གཏོགས། ད་ཡར་རྒྱས་ཅིག་ལོ་གནམ་ས་གི་འགྱུར་བ་དང་། ཡང་ན་ལོ་1000གི་འགྱུར་བ་དེ་ག་བ་བྱུང་ཡོད་རེད། ད་ཁོ་རང་ཚོ་གི་གྲངས་འབོར་དང་དེ་བལྟས་དུས་སྒང་ལ། དེའི་ནང་ལོགས་ལ་ག་དུས་ན་ལྟ་བསྡད་དུས་སྒང་ལ་ནང་འགལ་རྐྱང་རྐྱང་རེད། ད་ནང་འགལ་འདི་བྱུང་དགོས་ཡ་རྒྱུ་མཚན་ག་རེ་རེད་ཟེར་ན། ཁོ་རང་ཚོ་གི་བདེན་པ་ཅིག་ལབ་གོ་མ་རེད། རྫུན་ལབ་གོ་རེད། རྫུན་ལབ་དུས་སྒང་ལ་རྫུན་ག་ས་ག་བ་ནས་སྒྲིག་ཡོང་དུས་སྒང་ལ་རྫུན་སྒྲིག་རྒྱུ་དེ་ཚོ་ཚང་མ་ཨ་ནི་ཐུག་ཐུབ་ཀྱི་ཡོད་མ་རེད། དེ་དུས་སྒང་ལ་ད་ཝང་དབྱང་གི་གཏམ་བཤད་ནང་ལོགས་ན་དེ་འདྲ་འགལ་བ་ཆེན་པོ་ཅིག་ཡོད་ཡ་དེ་གཅིག་རེད། ད་དེ་རྫུན་བཤད་ཀྱི་ཡོད་ཡ་གཅིག་རེད། ད་གཉིས་པ་སྒང་ནས་ཁ་བྲལ་གྱི་སྒང་ལ་མུ་མཐུད་དུ་ད་རྒྱ་ནག་གི་སྲིད་ཇུས་གཅིག་པ་རེད། ཁ་བྲལ་ལ་དཔེ་དེ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཡ་དང་ད་དེ་ཁ་གཏད་བཅག་ཡ་ཡིན་ཟེར་ཡ་དེ་ཚོ་ད་ཁོ་ཚོ་རྒྱུན་ལྡན་གྱི་བཤད་བསྡད་ཡོད་ཡ། ཞི་ཅིན་ཕིང་གི་གཞུང་གི་སྲིད་ཇུས་དེ་ད་ག་རང་རེད་ཤག་ལགས། ལགས་སོ། ལགས་སོ། ཨ་ནི་དེ་ནས་ད་ལྟ་ད་རྒྱ་ནག་དམར་ཤོག་ཚོགས་པ་མེད་པ་ཡིན་ན་བོད་གསར་པ་ལབ་ཡ་དེ་ཡོང་གི་མ་རེད་ལབ་ནས་དེ་འདྲའི་ཅིག་ཡང་ཤུགས་ཆེན་པོ་ཅིག་གསུང་གི་འདུག་བ། འདི་ལབ་དུས་བོད་གསར་པ་ལབ་དུས་སྐབས་ལ་ཡང་ཁྱེད་རང་གིས་འདི་ལ་ཡ་གཟིགས་ཕྱོགས་ག་འདྲ་བྱས་ན་ལགས། རེད་ལ། ད་དེ་རྒྱ་ནག་གཞུང་གི་བྱེད་སྟངས་ཅིག་རེད། ཨ་ནི་གུང་ཁྲན་ཏང་མེད་ན་ཀྲུང་གོ་ཟེར་བ་མེད་ཟེར། ཀྲུང་གོ་ཟེར་བ་མེད་ན་ཨ་ནི་བོད་ཟེར་བ་ཡོད་མ་རེད་ཟེར། ད་བོད་ཟེར་བ་དེ་ཁོ་རང་ཚོ་གི་ཟེར་ཡ་དེ་ད་ཁ་སང་དེ་རིང་གི་བོད་དེ་ལ་གོ་གི་ཡོད་རེད། བོད་གསར་བ་དང་རྙིང་པ་དེ་ག་དུས་ན་ཞི་བདེ་བྱས་བསྡད་ཡོད་ཡ་དེ་འདྲ་རེད། ད་རྒྱ་ནག་དམར་ཤོག་གི་བོད་གསར་བ་ཟེར་ཡ་དེ་ང་ཚོ་གི་ལྟ་ཡོང་དུས་སྒང་ལ་ད་ཅིག་མི་སེར་སྤེལ་ཡུལ་གི་ཨ་ནི་དབང་སྒྱུར་གྱི་བཙན་བཟུང་བྱེད་རྒྱུ་གི་བོད་རྒྱལ་ཁབ་དེ་ལ་གོ་གི་ཡོད་རེད། དེ་འདྲའི་སྒང་ལ་ད་གསར་བ་གི་རྣམ་པ་ཅིག་བསྟན་དགོས་པ་ཡིན་ན། གསར་བ་དེ་ག་རེ་རེད་ཟེར་ན། ཨ་ནི་བོད་ཀྱི་རིག་གཞུང་རྩ་མེད་བཏང་ཡ་དང་། ཨ་ནི་བོད་མི་རིགས་རྩ་མེད་བཟོ་ཡ་གི་ད་བོད་ཡོངས་སུ་ཨ་ནི་རྒྱ་ནག་གི་ངོ་བོ། རྒྱ་ནག་མི་རིགས་དང་རྒྱ་ནག་ཅན་དུ་བསྒྱུར་ཡ་གི་ཨ་ནི་ད་བོད་གསར་བ་དེ་ངོས་འཛིན་བྱས་ན་དེ་ཡིན་པ་མ་གཏོགས་ཅིག་གསར་བ་དེ་དམིགས་བསལ་གྱི་འགྱུར་བ་ཅིག་ཡོད་མ་རེད། འཛམ་གླིང་འགྱུར་བ་འགྲོ་གི་ཡོད་རེད། འཛམ་གླིང་ཚང་མ་ཉི་མ་རེ་རེ་བཞིན་དུ་གསར་བ་ཆགས་ཀྱི་ཡོད་མ་གཏོགས་རྙིང་པ་ཁོ་ན་བསྡད་ཁོ་རང་ཡོད་མ་རེད། དེ་འདི་སྒང་ལ་ད་འདི་ཚོ་ཆབ་སྲིད་ཀྱི་ཚིག་རང་ཡིན་པ་མ་གཏོགས་དོན་ངོ་བོའི་སྒང་ནས་རིགས་པ་དང་གཞུང་ལུགས་ག་བ་ནས་སྒྲུབ་ཡོང་དུས་སྒང་ལ་ཅིག་ག་རེ་ཟེར་དགོས་རེད། རྒྱུ་མཚན་ཡོད་པ་ཅིག་དང་། ཨ་ནི་རིགས་པའི་གཞུང་ལུགས་ཀྱི་མཐའ་དཔྱད་ཐུབ་ཡ་ཅིག་ཡོད་མ་རེད། ད་ཡིན་ན་འདི་ཆབ་སྲིད་དྲིལ་བསྒྲགས་དང་ཨ་ནི་བོད་ནང་ལོགས་ཀྱི་མི་མང་དེ་ཚོ་ལ་ཞེད་སྣང་སྐུལ་དགོས་ཡོད་རེད། ད་དཔེ་དེ་གུང་ཁྲན་ཏང་མེད་ཡ་ཡིན་ན་ཅིག་བོད་ཞེ་པོ་ཅིག་ག་རེ་ཟེར་དགོས་རེད། འཐོར་འགྲོ་ཡ་དང་། བོད་ག་རེ་ཟེར་དགོས་རེད། ཡར་རྒྱས་མ་འགྲོ་ཡ་དང་། བོད་ལ་དཀའ་ངལ་འཕྲད་ཡ། ད་དེ་ཚོ་སྐད་ཆ་འདི་ཚོ་བཤད་ཡ་དེ་ཨ་ནི་བོད་ནང་ལོགས་ཀྱི་རྒྱ་ཆེའི་མི་མང་ལ་མུ་མཐུད་དུ་མགོ་སྐོར་བཏང་ཡ་དང་། མུ་མཐུད་དུ་གུང་ཁྲན་ཏང་མེད་ན་ད་དཔེ་དེ་ཞེ་པོ་ཅིག་སྐྱོ་བོ་ཆགས་ཡ་གི་རྣམ་པ་དེ་བཤད་དགོས་རེད། ད་དངོས་ཡོད་གནས་ཚུལ་འཛམ་གླིང་ན་ཀྲུང་གོ་གུང་ཁྲན་ཏང་མེད་ཡ་གི་ས་ཆ་མང་པོ་ཡོད་རེད། ཡར་རྒྱས་འགྲོ་བཞིན་པ་རེད། དེ་ག་ནང་བཞིན་ཐ་ན་བཙན་བྱོལ་ལ་ཡོད་ཡ་གི་རྒྱལ་ཁབ་མེད་ཡ། སོ་སོ་ས་མེད་ཡ་གི་བོད་པ་སྤྱི་ཚོགས་དེ་ཡང་ཡར་རྒྱས་འགྲོ་ནས་དཔེ་དེ་ག་རེ་ཟེར་དགོས་རེད། འཛམ་གླིང་དང་མཉམ་དུ་འགྲོ་ཐུབ་ཀྱི་ཡོད་རེད། ད་དེ་ཚོ་དྲིལ་བསྒྲགས་རང་དང་ཨ་ནི་བོད་པ་རང་ལ། བོད་ནང་ལོགས་བོད་མི་རྒྱ་ཆེའི་མི་མང་ལ་ཨ་ནི་མགོ་སྐོར་བཏང་ཡ་དང་། ཁོ་རང་གི་རྒྱ་ནག་དམར་ཤོག་གི་དབང་སྒྱུར་དེ་ཁྲིམས་མཐུན་ཡིན་ཡ་བཟོ་ཡ་གི་ཆེད་གཅིག་པུ་རེད་ཟེར་གི་འདུག་ལགས། ལགས་སོ། ལགས་སོ། ད་རྩ་བའི་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་ད་ལྟ་ད་རྒྱ་ནག་གི་བོད་ཞི་བའི་བཅིངས་འགྲོལ་ཟེར་བ་བཏང་ནས་ལོ་70་འཁོར་བའི་གི་དུས་དྲན་སྲུང་བརྩི་བྱེད་ཕྱོགས་དེ་ལ་སྐྱོན་བརྗོད་དང་འབྲེལ་ནས། རྒྱ་ནག་གཞུང་གི་ངོས་ནས་བོད་མིའི་མངོན་འདོད་སྒྲུབ་ཡས་ལ་གོམ་པ་གསར་པ་ཞིག་བསྐྱོན་དགོས་ལབ་ཞུས་ཡོད་རེད། ད་སངས་རྒྱས་སྐྱབས་ལགས་མཉམ་དུ་མུ་མཐུད་ནས་གླེང་མོལ་ཞུ་གི་ཡིན། འདིའི་བར་ལ་ཡ་ད་ལྟ་ད་ཁ་ཉིན་དུས་ཚིགས་དང་འབྲེལ་ནས་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་མགྲིན་ཚབ་པ་བསྟན་འཛིན་ལེགས་བཤད་ལགས་ཀྱིས་བཀའ་མོལ། ད་ང་ཚོ་འདི་ག་རླུང་འཕྲིན་ཁང་གི་བཅར་འདྲིའི་ལས་རིམ་སྐབས་སུ་བཀའ་མོལ་གསུངས་པ་ཞིག་གཤམ་ལ་ཡང་གསན་གཟིགས་གནང་རོགས་གནང་ཞུ་གི་ཡིན། བོད་རྒྱལ་ས་ལྷ་ས་ལ་རྒྱ་ནག་གཞུང་གི་ད་ཆེས་མཐོའི་མི་སྣ་མང་པོ་ཞེ་པོ་ཅིག་ཕེབས་བྱས་བྱས། ཨ་ནི་བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་བྱས་ལོ་70་འཁོར་བའི་གི་དུས་ཆེན་ཅིག་སྲུང་བརྩི་ཞུས་ཡོད་རེད། སྲུང་བརྩི་ཞུ་བའི་ནང་ལ་ད་རྒྱ་ནག་གི་འགོ་ཁྲིད་ད་ལྟ་ཝང་དབྱང་གི་གཏམ་བཤད་ནང་ལོགས་ལ། ད་རྩ་བའི་ད་ལྟ་བོད་ནང་ལོགས་ལ་ད་དམར་ཤོག་ཚོགས་པའི་གི་བཀའ་དྲིན་ཆེན་པོ་ཡིན་པ་དང་། དམར་ཤོག་ཚོགས་པ་མེད་ན་རྒྱ་ནག་གསར་བ་མེད་པ་དང་། རྒྱ་ནག་གསར་བ་མེད་ན་བོད་གསར་བ་ཡོང་མ་སྲིད་པའི་གི་གནས་སྟངས་ཅིག་ཨེ་འདྲ་ཅིག་མང་པོ་ཞིག་གསུངས་བསྡད་ཡོད་རེད། གཞི་རྩའི་ད་ལྟ་ཁོ་རང་གི་གསུང་བཤད་ནང་ལོགས་ལ་ད་འཛུགས་སྐྲུན་གྱི་ལས་གཞི་མང་པོ་ཞེ་པོ་ཅིག་སྤེལ་ཡོད་པ་དང་། བོད་ནང་ལ་ཡར་རྒྱས་ཕྱིན་ཡོད་པ་དང་། མཐུན་རྐྱེན་སྦྱོར་སྤྲོད་མང་པོ་བྱས་ཡོད་པ་དང་། ཨེ་འདྲ་མང་པོ་གསུངས་ཡོད་རེད་དེ། ཁོ་རང་གི་གསུང་བཤད་ནང་ལོགས་ལ་བོད་ཀྱི་ནང་ལ་རང་དབང་གི་གནས་སྟངས་ག་རེ་ཡིན་པ་དང་། བོད་མིའི་མངོན་འདོད་སྒང་ལ་ག་རེ་ག་རེ་ཡིན་མིན་དེའི་སྒང་ལ་ཕྱག་རོགས་ད་ལྟ་བར་དུ་ད་དམར་ཤོག་གཞུང་གིས། རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ཕྱག་ལས་ག་རེ་གནང་ཡོད་པ་དེ་ཚོ་གསུངས་མ་སོང་ཞེས་ཞུ་ཡ་ཡིན། རྩ་བའི་ད་ལྟ་བོད་དང་རྒྱ་ནག་གི་དཀའ་རྙོག་དེ་ལོ་70་ལྷག་ཅིག་འགྲོ་བསྡད་ཡོད་རེད། ལོ་70འི་ནང་དཀའ་རྙོག་དེ་བོད་ཀྱི་ཆོས་དང་རིག་གཞུང་དང་དེ་ཚོའི་གི་དཀའ་ངལ་ཅིག་ད་ལྟ་རབ་རིམ་པ་ཅིག་ད་ལྟ་བར་དུ་ཆགས་བསྡད་ཡོད་རེད། དེ་ཡིན་ཙང་པ་རྒྱ་ནག་གི་ད་ལྟའི་གི་ལོ་70འི་གི་དུས་ཆེན་སྲུང་བརྩི་ཞུ་བའི་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞིའི་སྒང་ལ་ཤུགས་ཆེན་པོ་ཞིག་སོང་བ་མ་གཏོགས། བོད་ནང་ལོགས་ཀྱི་བོད་ཀྱི་སྐད་ཡིག་དང་རིག་གཞུང་དང་རེད་བ། བོད་ཀྱི་ཆོས་དང་དེ་ཚོའི་གི་སྒང་ལ་ཉམས་པ་སླར་གསོ་བྱེད་ཡ་དང་། དེ་ཚོའི་སྒང་ལ་བོད་པ་ཚོ་ལ་རང་དབང་ཡོད་པ་དང་། དེ་ཚོའི་ཐོག་ལ་ཨ་ནི་ཚིག་གཅིག་ཀྱང་གསུངས་མ་སོང་ཞེས་ཞུ་ཡ་ཡིན། དེ་ཡིན་ཙང་པ་ལ་རྩ་བའི་ཆ་ནས་ལོ་70འི་གི་སྲུང་བརྩི་ཞུས་ཡོད་རེད་དེ། ཨ་ནི་བོད་པའི་མངོན་འདོད་དེ་སྒང་ལ་ད་ལྟ་ཚིག་གཅིག་ཀྱང་གསུངས་མི་འདུག་ཙང་པ་འདི་ཨ་ནི་བློ་འཚབ་ཀྱི་གནས་ཚུལ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་ད་ལྟ་གཏམ་བཤད་ནང་ལོགས་ལ་གསལ་བོ་ཞིག་ག་རེ་གསུང་གི་ཡོད་ལབ་ན། ཨ་ ཨ་ནི་རྒྱ་ནག་གཞུང་གིས་ད་ལྟ་ལོ་100་འཁོར་བའི་གི་དུས་ཆེན་གཉིས་པ་དེ་ལ་ཨ་ནི་ཅིག་གོམ་པ་གསར་བ་ཞིག་རྒྱག་དགོས་པའི་ད་དེ་ཚོ་ག་གསུང་གི་ཡོད་དུས་ཙམ་པ་ལ་གོམ་པ་གསར་བ་དེ་ག་རེ་རྒྱག་དགོས་འདུག་ཞུས་པ་ན། བོད་ནང་གི་རྒྱ་ཆེའི་མི་མང་གི་མངོན་འདོད་སྒྲུབ་ཐུབ་པའི་གི་ཨ་ནི་ཕྱག་ལས་ཤིག་གནང་དགོས་འདུག་བྱས་བྱས། དེ་མ་གནང་བ་ཡིན་ན་ཨ་ནི་ལོ་100་འཁོར་བའི་གི་དུས་ཆེན་གཉིས་པ་དེ་ལ་ཨ་ནི་རྟེན་འབྲེལ་བཟང་པོ་མ་ཡོང་བ་དང་། རེད་བ། ཨ་ནི་རྣམ་པ་ཚོས་ཀྱིས་ག་ཚོད་གསུང་བ་ཡིན་ནའི་གི་འདི་གསུང་བ་དེ་གོ་མ་ཆོད་པའི་གི་གནས་སྟངས་ཅིག་སྒང་ལ་གནས་བསྡད་ཀྱི་རེད། ཨ་ནི་འདི་དང་ཆབས་ཅིག་བོད་ཀྱི་དཀའ་རྙོག་དེ་ད་ག་རང་གནས་བསྡད་ཀྱི་དཀའ་ངལ་ཞིག་ཆགས་བསྡད་ཡོད་ཙང་འདི་གིས་ཨ་ནི་རྒྱ་ནག་རང་ལ་དཀའ་ངལ་ཅིག་ཆགས་བསྡད་པའི་གི་གནས་སྟངས་ཆགས་ཀྱི་འདུག་ཅེས་ཞུ་ཡ་ཡིན། དེ་ནས་སངས་རྒྱས་སྐྱབས་ལགས། ད་སྤྱིར་བཏང་ནས་ད་བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ཞུ་ཡས་ཅིག་ཡོད་རེད་བ། འདི་སྤྱིར་བཏང་ནས་ད་སངས་རྒྱས་སྐྱབས་ལགས་ཁྱེད་རང་གི་ཉམས་ཞིབ་པ་ཞིག་གི་ཆ་ནས་ད་ཞི་བའི་བཅིངས་འགྲོལ་བཏང་བ་ལབ་ཡས་དེ་ག་འདྲས་ཅིག་ལ་གོ་གི་འདུག་ལགས། རེད། ད་ཞི་བའི་བཅིངས་འགྲོལ་ཟེར་ཡ་དེ་ད་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་བྱེད་ཡ་ཆབ་སྲིད་དྲིལ་བསྒྲགས་བྱེད་ཡ་གི་ད་ཚིག་ཡོད་ལ་མེད་ལ་ཅིག་རེད། ད་དེ་སྤྱིར་བཏང་འཛམ་གླིང་གི་ད་དམར་ཤོག་གི་རིག་པའི་གཞུང་ལུགས་ཟེར་ན་འདྲ་ཚོ་ལས་འགུལ་སྤེལ་དུས་སྒང་ལ་ད་བཅིངས་འགྲོལ་ཟེར་ཡ་དེ་ག་དུས་ན་དྲིལ་བསྒྲགས་བྱེད་ཀྱི་ཡོད་རེད། ད་དོན་དམ་པའི་རྒྱ་ནག་དམར་ཤོག་གི་བཅིངས་འགྲོལ་ཟེར་ཡ་ཚིག་དེ་བེད་སྤྱོད་བྱས་ནས་ཨ་ནི་བོད་ཀྱི་རྒྱལ་ཁབ་ལ་བཙན་འཛུལ་བྱས་ནས་བོད་ཀྱི་རྒྱལ་ཁབ་ད་བར་དུ་ད་ལོ་ད་བར་དུ་ཨ་ནི་བཙན་བཟུང་བྱེད་རྒྱུ་གི་གནས་ཚུལ་གཅིག་རེད། ད་བཅིངས་འགྲོལ་ཟེར་ཡ་དེ་ག་བ་སུས་འཆང་ཡོད་པ་རེད། ག་བ་ནས་གྲོལ་བ་རེད། དེ་ཚོ་ལ་ཕར་རིགས་པས་དྲིས་ཡོང་དུས་སྒང་ལ་ཨ་ནི་སྐབས་དེར་ད་ཚོ་བོད་ནི་རང་དབང་གི་རྒྱལ་ཁབ་ཅིག་རེད། སོ་སོ་གི་གཞུང་ཡོད་པ་རེད། སོ་སོ་གི་དབུ་ཁྲིད་ཡོད་པ་རེད། སོ་སོ་གི་མངའ་ཁོངས་སོ་སོ་གི་འབངས་མི་ཡོད་པ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་དེ་འདྲ་གི་རྒྱལ་ཁབ་ཅིག་ལ་ཨ་ནི་བཙན་བཟུང་བྱས་ནས་ད་ག་རེ་བཙན་འཛུལ་བྱེད་ཡ་ལ་གོ་སྐབས་ཅིག་བསྐྲུན་དགོས་རེད་བ། ད་ག་རེ་ཟེར་ཁ་གཡར་ས་ཅིག་འཚོལ་དགོས་རེད་བ། ཁ་གཡར་ས་དེ་ཨ་ནི་བཅིངས་འགྲོལ་ཟེར་ཡ་ཚིག་དེ་བེད་སྤྱོད་བྱས་རེད། དངོས་གནས་བཤད་ན་རྒྱ་ནག་དམར་ཤོག་གི་དྲིལ་བསྒྲགས་ཀྱི་བརྒྱུད་རིམ་ནང་ལོགས་ནས་དང་པོ་བོད་བཅིངས་འགྲོལ་ཟེར་ཡ་གི་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད། དང་པོ་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ནུབ་ཕྱོགས་ཀྱི་བཙན་རྒྱལ་གྱི་སྟོབས་ཤུགས་བཙན་རྒྱལ་རིང་ལུགས་པ་མཐར་སྐྲོད་བྱེད་ཡ་དང་ཨ་ནི་གོ་མིན་ཏང་གི་སྟོབས་ཤུགས་དེ་ཚོ་རྩ་མེད་བཟོ་གི་ཡིན་ཟེར་དེ་འདྲ་གི་ཁ་གཡར་ནས་ཨ་ནི་ད་བོད་ལ་དམག་དྲངས་ཡ་དེ་རེད། ད་རྗེས་ནས་འཛམ་གླིང་ལ་ཁྱབ་བསྒྲགས་བྱེད་ཡ་དང་འཛམ་གླིང་གི་གནོན་ཤུགས་དང་འཛམ་གླིང་གི་ལངས་ཕྱོགས་ལ་ཁ་གཏད་བཅག་ཡ་ཆེད་དུ་ད་བཅིངས་འགྲོལ་ཟེར་ཡ་ཚིག་དེ་ད་ཁོ་ཚོས་ག་དུས་ན་མ་ཎི་བགྲང་བགྲང་བྱེད་དགོས་རེད། ད་བཅིངས་འགྲོལ་ཟེར་ཡ་དེ་གི་ད་བོད་པ་ཅིག་ལ་མཚོན་ན་བཅིངས་འགྲོལ་ཟེར་ཡ་ཚིག་དེ་དོན་གྱིས་བཙན་འཛུལ་ཟེར་ཡ་དེ་རེད། ད་བཅིངས་འགྲོལ་བཏང་ཚར་ནས་ད་ཅིག་དབང་སྒྱུར་བྱེད་ཡ་དང་འཛུགས་སྐྲུན་བྱེད་ཡ་ཟེར་ཡ་ཚིག་དེ་ང་ཚོའི་གོ་བ་ལེན་སྟངས་དེ་ཨ་ནི་མི་སེར་སྤེལ་ཡུལ་རྒྱལ་ཁབ་མི་སེར་སྤེལ་ཡུལ་ལ་ཨ་ནི་མི་སེར་སྤེལ་མཁན་གྱི་ཨ་ནི་སྲིད་ཇུས་ལག་བསྟར་བྱེད་ཡ་མི་སེར་སྤེལ་ཡུལ་སྲིད་ཇུས་དེ་ལ་གོ་ན་ཏན་ཏན་བསྡད་ཀྱི་ཡོད་རེད་བསམ་གྱི་འདུག། ལགས་སོ། ལགས་སོ། ད་རྒྱ་ནག་གཞུང་གི་ངོས་ནས་ད་ལྟ་བར་དུ་ད་ཁོ་རང་ཚོ་གི་འཁྱོག་བཤད་དྲིལ་བསྒྲགས་ཞུ་རོགས་ང་རང་ཚོའི་འཁྱོག་བཤད་དྲིལ་ཁོ་རང་ཚོ་གི་དྲིལ་བསྒྲགས་ཤུགས་ཆེན་པོ་བྱེད་ཡས་ཅིག་ལ་ད་བོད་ནང་ལོགས་ལ་ཡ་ཆོས་དད་རང་དབང་རེད། ད་སྨྲ་བརྗོད་རང་དབང་རེད། ཚང་མ་སྤྲད་ཀྱི་ཡོད། བོད་མི་དེ་ཚོ་ཡ་བོད་ནང་ལོགས་ལ་འཛུགས་སྐྲུན་ཡར་རྒྱས་བཏང་ཡོད། བོད་མི་དེ་གའི་ཚང་མ་བདེ་སྐྱིད་ཀྱི་འཚོ་བ་རོལ་བསྡད་ཡོད་རེད་ལབ་ནས་ད་ཁོ་རང་ཚོས་དེ་འདྲས་ཅིག་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཡ་ཐབས་ཤེས་ཤིག་བཏང་གི་ཡོད་རེད་བ་ལ། ད་ང་རང་ཚོ་མར་འདུག་རེ་མེད་རེ་མེད་མར་འདུག་བལྟས་པ་ཡིན་ན་ད་ཆོས་དང་རིག་གཞུང་གི་ཐོག་ནས་བལྟས་པ་ཡིན་ན། སྤྱིར་བཏང་ནས་ང་རང་ཚོ་བོད་ནང་ལོགས་ལ་ཆོས་དང་རིག་གཞུང་དང་འབྲེལ་བའི་གི་གནས་ཚུལ་རིམ་པ་ཅིག་ཐོན་ཡོད་རེད་དེ། ད་ནི་ཉེ་ཆར་རང་བྱུང་བའི་གི་གནས་ཚུལ་ཅིག་གི་འདུག་སེ་མར་བལྟས་པ་ཡིན་ན་ད་ལྟ་ཀན་སུའུ་ཞིང་ཆེན་ནང་ལོགས་ལ་ཡ་ད་ལྟ་མཁར་དམར་དགོན་པ་ལ་དགོན་པ་སྒོ་བརྒྱབ་དགོས་པ་དང་གྲྭ་བཙུན་འདི་གའི་ད་སྐྱ་སར་བབས་དགོས་པ་བྱེད་དུས་སྐབས་ད་ཕ་གིའི་དགོན་པ་ལ་ཡ་རྦད་ཁོ་གྲྭ་བཙུན་འདི་གའི་ངུ་ནས་ས་ལ་འགྱེལ་བ་དང་རྦད་ཁོ་རང་ཁ་ཤས་ནི་དགོན་པ་གི་ཐོག་ཁ་ནས་མར་མཆོངས་ནས་རང་ཤི་རྒྱབ་པའི་གི་ཐབས་ཤེས་བཏང་བཞིན་པ་འདི་འདྲའི་གི་གནས་སྟངས་ཅིག་མཐོང་བསྡད་ཀྱི་འདུག་གནས་སྟངས་འདི་གའི་ཐོག་ལ་ཡང་ཁྱེད་རང་གིས་ད་ཅིག་སོ་སོ་གི་ཉམས་ཞིབ་པ་ཞིག་གི་ཐོག་ནས་ད་གཟིགས་ཞིབ་ག་རེ་བྱུང་སོང་ལགས། རེད་ལ། ད་ལྟའི་སྤྱིར་བཏང་གི་ད་རེས་དོན་རྐྱེན་དེ་ད་ང་ཚོ་གི་རྒྱ་ནག་གི་ལྷག་པར་དུ་ཞི་ཅིན་ཕིང་གི་དབང་ཆ་ཟིན་ནོ་རྗེས་ཀྱི་ད་ཁོ་རང་གི་སྲིད་ཇུས་གི་དེའི་རྒྱབ་ལྗོངས་ལ་བཞག་ནས་ལྟ་ཡོང་དུས་སྒང་ལ་ད་དེ་དཔེ་དེ་ག་རེ་ཟེར་དགོས་རེད། ད་རེས་ཀན་སུའུ་ཀ་ཅི་ཟེར་ཡ་དེ་ནས་བྱུང་བ་རེད། བྱུང་བ་རེད། དེའི་སྒང་ལ་དེའི་ནང་ལོགས་ནས་ད་བརྙན་འཕྲིན་དང་གནས་ཚུལ་མང་པོ་ཅིག་ཕྱི་ལོགས་ལ་འབྱོར་ཐུབ་ཡོད་པ་རེད། དེའི་ནང་ལོགས་ནས་ཨ་ནི་ཁོ་རང་ཚོ་གི་ད་གྲྭ་བཙུན་དེ་ཚོ་གི་རྒྱ་སྐད་བཤད་ཡ་དང་། ད་དགོན་པ་ཁོ་རང་གི་གནས་སྟངས་ཀྱི་སྒང་ནས་བཤད་ཡ་ན་ཡང་སློབ་གཉེར་བྱེད་མཁན་དང་ད་རབ་བྱུང་པ་མང་པོ་ཅིག་ཨ་ནི་རྒྱ་མི་རིགས་དང་ད་ག་ནང་བཞིན་མི་རིགས་གཞན་དག་མང་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་གནས་སྟངས་སྒང་ནས་ཨ་ནི་གནས་ཚུལ་མང་པོ་ཅིག་འབྱོར་བ་རེད། ད་དོན་དམ་པའི་འདི་འདྲ་གི་སྲིད་ཇུས་དེ་ད་རེས་ཨ་ནི་ད་ག་རེ་ཟེར་དགོས་རེད། ཀན་སུའུ་གི་ནང་ལོགས་ནས་དགོན་པ་དེ་མཁར་དམར་དགོན་པ་ལ་བྱུང་བ་རེད། ད་འདི་འདྲ་གི་གནས་སྟངས་དེ་ལོ་མང་པོའི་སྔོན་ནས་2003་གི་3་དང་ཨ་ནི་དེའི་སྔོན་ནས་ཨ་ནི་བོད་ཀྱི་ས་ཆ་ལ་ད་བྱུང་བསྡད་ཡོད་པའི་གནས་སྟངས་ཅིག་རེད། ད་དཔེར་ན་ང་ཚོ་བླ་བྲང་སྒར་དང་ཨ་ནི་ཡ་ཆེན་སྒར་དང་ད་འདི་ཚོ་གི་ལས་འགུལ་སྤེལ་སྟངས་དེ་གཅིག་པ་གཅིག་རྐྱང་ཅིག་ད་ད་རེས་མཁར་དམར་དགོན་ལ་དེ་འདྲ་སྤེལ་ཡ་རེད། ད་འདི་ཚོ་གི་རྒྱབ་ལོགས་ནས་ཨ་ནི་རྒྱ་ནག་གི་བོད་ཀྱི་ཆོས་དད་རང་མོས་ལ་ཨ་ནི་ཚོད་འཛིན་བྱེད་ཡ་དང་ཨ་ནི་བོད་ཀྱི་ད་ཆོས་དང་རིག་གཞུང་རྒྱུན་འཛིན་བྱེད་ཡ་དེ་རྩ་མེད་བཟོ་གི་ཡོད་ཡ་དེ་གི་མཚོན་བྱེད་ཅིག་རེད་བསམ་གི་འདུག་ད་སྤྱིར་བཏང་རྒྱ་ནག་གཞུང་གི་ལོ་ཁ་ཤས་ཀྱི་སྔོན་ནས་སྲིད་ཇུས་སྤེལ་ཡ་ཅིག་དེ་ཨ་ནི་རྒྱ་ནག་གི་ ས་ཆ་ད་རྒྱ་ནག་ནང་ལོགས་བོད་མ་ཡིན་པ་ཅིག་རྒྱ་ནག་ནང་ལོགས་གི་ནང་པའི་དགོན་པ་ལྷག་པར་དུ་བོད་བརྒྱུད་ནང་བསྟན་དང་འབྲེལ་བ་ཡོད་ཡ་དགོན་པ་དེ་ཚོ་ནས་ཨ་ནི་བོད་བརྒྱུད་ནང་བསྟན་བོད་པ་ལ་གྲྭ་པ་བསྡད་མ་ཆོག་ཡ་དང་བོད་པ་གི་ཁྱད་ཆོས་ཡོད་ཡ་གི་མཚོན་བྱེད་ལྷ་སྐུ་དང་ཨ་ནི་རི་མོ་ལ་སོགས་པ་མེད་ཡ་བཟོ་ཡ་དང་ཐ་ན་བོད་ཀྱི་རབ་བྱུང་པ་དེ་ཚོ་ཡང་རྒྱ་ནག་གི་དགོན་པ་དེ་ཚོ་ནས་བསྡད་གི་མ་བཅུག་པའི་ལས་འགུལ་ཞིག་སྤེལ་བསྡད་ཡོད་རེད། ད་འདི་ཚོ་གི་ཉམས་ཞིབ་པ་གི་ལྟ་ཡོང་དུས་སྒང་ལ་འདི་ད་རེས་ཁ་དམར་དགོན་པ་གི་རྒྱབ་ལྗོངས་འདི་ལ་ཞིབ་འཇུག་བྱེད་དུས་སྒང་ལ་དགོན་པ་འདི་བོད་བརྒྱུད་ནང་བསྟན་གྱི་སློབ་གཉེར་བྱེད་ས་ཡག་པོ་ཞིག་ཡིན་པ་མ་ཚད་ཨ་ནི་རྒྱ་ནག་རྒྱལ་ཡོངས་ཀྱི་ས་ཆ་ག་ས་ག་བ་གི་གྲྭ་བ་དང་ཡོང་ནས་ཨ་ནི་ད་དེ་ནས་བོད་བརྒྱུད་ནང་བསྟན་སློབ་གཉེར་བྱེད་ཡོད་ཡ་མ་ཚད་ཨ་ནི་སྐྱ་བོ་མང་པོ་ཞིག་ཡོང་ནས་དེ་ལ་སློབ་སྦྱོང་བྱེད་ཀྱི་ཡོད་ཡ་གནས་ཚུལ་དེ་ང་ཚོ་གོ་གི་འདུག་ཤེས་ཀྱི་འདུག་དེ་འདི་སྒང་ལ་ད་འདི་ཚོ་གི་སློབ་སྦྱོང་བྱས་ནས་བོད་བརྒྱུད་ནང་བསྟན་དེ་ཨ་ནི་ཁོ་རང་ཚོ་སློབ་སྦྱོང་བྱས་ཚར་ན་ཨ་ནི་རྒྱ་ནག་ནང་ལོགས་ལ་སོང་ནས་ཨ་ནི་མུ་མཐུད་དུ་ད་བོད་ཀྱི་ཆོས་བརྒྱུད་འདི་སྤེལ་ཡ་དང་འདི་གི་ནུས་པ་དེ་ཐོན་དགོས་རེད། དེ་འདི་སྒང་ལ་ད་འདི་འདྲ་གི་གནས་སྟངས་དེ་རྒྱ་ནག་དམར་ཤོག་གཞུང་ལ་མཚོན་ན་འདི་ཁོ་རང་ཚོ་མཚོན་ན་ཁོ་རང་ཚོ་གི་ཉེན་ཁ་ཅིག་ལ་མཐོང་གི་ཡོད་རེད། དེ་འདི་སྒང་ལ་ཁོ་རང་ཚོ་རྩ་མེད་བཟོ་རྒྱུ་ཡིན་པ་དེ་སྔ་གཞུག་ཅིག་གི་དུས་ཚོད་ཡིན་པ་མ་གཏོགས་ཨ་ནི་རྩ་མེད་བཟོ་རྒྱུ་ཡིན་པ་དེ་ད་གཏན་འཁེལ་ཡ་གི་གནས་སྟངས་ཅིག་རེད་བསམ་གི། ལགས་སོ་ལགས་སོ། འདི་དང་འབྲེལ་ནས་ད་ད་ལྟ་ད་ང་ཚོ་འདས་པའི་ལོ་གཅིག་གཉིས་ནང་ལོགས་ལ་གནས་ཚུལ་ཐོན་བསྡད་པའི་ནང་ལོགས་ལ་ཞུས་པ་རེད་ཞེ་ན་ད་བོད་པའི་སློབ་ཕྲུག་དེ་གའི་གུང་སེང་སྐབས་སུ་ད་ཅིག་ཆོས་ཕྱོགས་ཀྱི་བྱེད་སྒོ་རིགས་ནང་ལོགས་ལ་མཉམ་ཞུགས་བྱེད་མི་ཆོག་པ་དང་དགོན་པ་ལ་འགྲོ་མ་ཆོག་པ་དང་འདི་འདྲས་ཀྱི་བཀའ་རྒྱ་བཏང་བའི་གི་གནས་ཚུལ་མང་པོ་ཅིག་ང་རང་ཚོ་འདི་སྔོན་ནས་མཐོང་བསྡད་ཡོད་རེད། ད་ད་ལོ་འདྲ་བོ་ཆ་བཞག་ན་སློབ་ཕྲུག་དེ་གའི་གུང་སེང་སྐབས་སུ་ཡང་དམག་གི་སྦྱོང་བརྡར་སྤྲད་ཡས་དང་ཨེ་འདྲས་ཞིག་ལབ་འདུག་འདིའི་ཐོག་ལ་ཡང་ཁྱེད་རང་གི་བསམ་ཚུལ་ག་རེ་ཡོད་ན་ལགས། རེད་ལ། ད་རྒྱ་ནག་གཞུང་གིས་ད་དྲིལ་བསྒྲགས་བྱས་དུས་ང་ད་ད་ལོ་ལྷག་པར་དུ་ལས་འགུལ་སྤེལ་ཡ་དེ་ཨ་ནི་ཏང་གི་ལོ་རྒྱུས་ལ་སློབ་སྦྱོང་སློབ་གསོ་ཟེར་ཡ་དེ་རེད། ཨ་ནི་ཆབ་སྲིད་ལས་འགུལ་མང་པོ་ཞིག་སྤེལ་བསྡད་ཡོད་རེད། ད་ཆབ་སྲིད་ལས་འགུལ་དེ་ཚོ་ནང་ལོགས་ནས་གཅིག་དེ་ད་ཕེབས་ཏེ་སྤུ་གུ་ཆུང་ཆུང་ནས་བཟུང་སྟེ་ཨ་ནི་དམར་ཤོག་གི་ཁྲག་རྒྱུན་ཁྲག་ཡོད་རེད་བ། གཟུགས་པོ་ནང་གི་ཁྲག་རྒྱུན་དེ་ཨ་ནི་ཕར་སྤེལ་དགོས་རེད་ཟེར་ཡ་གི་ད་དེ་འདྲ་གི་ཆབ་སྲིད་ཀྱི་ལས་འགུལ་གྱི་རྒྱབ་ལྗོངས་འོག་ནས་ཨ་ནི་ད་སྤེལ་བསྡད་ཡ་དེ་འདྲ་རེད། ད་ཅིག་ག་རེ་ཟེར་དགོས་རེད། སྤྱིར་བཏང་སློབ་གྲྭ་ལ་དམག་སྦྱོང་སྤྲད་ཡ་དེ་ད་ངོ་མ་ནས་སྤྲད་བསྡད་ཡོད་རེད། ད་ལྷག་པར་དུ་ཅིག་འཛིན་གྲྭ་12་ཀྱི་རྗེས་སུ་ཨ་ནི་སློབ་གྲྭ་ཡོངས་ལ་ད་དཔེ་དེ་དམག་སྦྱོང་དེ་འདྲ་སྤྲད་བསྡད་ཡོད་རེད། ད་ཁ་སང་དེ་རིང་སྤུ་གུ་ཆུང་ཆུང་ཆུང་ད་སློབ་ཆུང་གི་སློབ་མ་དེ་ཚོ་ལ་དམག་སྦྱོང་སྤྲད་ཡ་དེ་ཚོ་ཚང་མ་ཅིག་རྒྱ་ནག་དམར་ཤོག་གི་ལྟ་བ་དང་རྒྱ་ནག་དམར་ཤོག་གི་ལ་རྒྱབ་སྐྱོར་བྱེད་ཡ་དང་རྒྱ་ནག་དམར་ཤོག་གི་ལོ་རྒྱུས་དང་འདུ་ཤེས་དེ་ཚོ་ཨ་ནི་ཀླད་པ་ནང་ད་བླུག་ཡ་དེ་ཀླད་པ་ཁྲུས་ཡ་ལབ་གི་འདུག་བ། ད་ཚིག་དེ་བེད་སྤྱོད་བྱེད་ཀྱི་འདུག་དེ་བྱེད་ཡ་གི་འཆར་གཞི་རང་རེད། ད་བོད་གོང་ནས་ཁྱོད་རང་གིས་གསུང་ཡ་ནང་བཞིན་ཨ་ནི་བོད་པ་གི་ད་བོད་སྐད་སྦྱང་ཡ་དང་ཨ་ནི་བོད་པ་གི་ད་བོད་ཡིག་གི་འཛིན་གྲྭ་དང་ཟབ་སྦྱོང་དེ་ཚོ་ད་ཁ་སང་དེ་རིང་རྒྱ་ནག་གི་སྲིད་བྱུས་ལྟར་ན་ད་དེ་འདྲ་གི་ཅིག་ཟབ་སྦྱོང་སློབ་གསོ་ཚོགས་ཡ་དང་ཨ་ནི་གུང་སེང་སྐབས་སུ་དེ་འདྲ་ཟབ་སྦྱོང་བྱེད་ཡ་དེ་ཚོ་ད་རྒྱ་ནག་དམར་ཤོག་གིས་ཨ་ནི་དེ་ལ་ཁྲིམས་འགལ་བྱས་ནས་དེ་འདྲ་དམ་དྲག་བྱེད་ཀྱི་ཡོད་ཡ་དང་དེ་ལ་དྲག་གནོན་བྱེད་ཀྱི་ཡོད་ཡ་དེ་གསལ་བོ་འདྲ་བོ་ཅིག་རེད་ལགས། ལགས་སོ། ད་དེ་ནས་སྤྱིར་བཏང་ནས་རྒྱ་ནག་གཞུང་ཁོ་རང་ཚོ་གི་ཁྲིམས་ནང་ལ་ཡིན་པ་ཡིན་ན་གྲངས་ཉུང་མི་རིགས་ཀྱི་ཆོས་དང་རིག་གཞུང་རེད། སྐད་ཡིག་དང་དེ་གའི་ཚང་མ་སྲུང་སྐྱོབ་བྱེད་ཀྱི་ཡིན་ལབ་ཡ་ཅིག་གི་ཁོ་རང་ཚོའི་ཁྲིམས་ནང་ལ་ད་འཁོད་བསྡད་ཡོད་རེད་བ། ད་ཡིན་ནའི་ཀྱི་ད་ལྟ་ང་རང་ཚོ་བོད་དང་ནང་སོག་དང་དེ་གའི་གཙོ་བོར་གྱུར་བའི་གི་ས་ཁུལ་ནང་ལོགས་ལ་ད་ལྟ་ཞི་ཅིན་ཕིང་གི་ད་བཀའ་སློབ་ལམ་སྟོན་འོག་ལ་ཡ་ད་རྨང་གཞི་ཁོ་རང་ནས་ད་རྒྱ་ཡིག་གཙོ་བོ་བསླབ་ཡས་དང་དེ་གའི་ག་ཅིག་ད་མར་ཕྱི་ལོགས་ལ་ཐོན་བྱས་ནས་ཡིག་ཆ་དེ་གའི་མར་ཐོན་བྱས་ནས་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ་ལ། དེ་ལས་ད་ང་རང་ཚོ་བོད་ནང་ལོགས་རུ་ཆ་བཞག་ན་ད་སྔོན་མ་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནས་སྟངས་དང་འབྲེལ་ནས་ད་བོད་ནང་ལོགས་ལ་སྐད་ཡིག་གི་གནས་སྟངས་ག་འདྲ་ཡོད་པ་ཅིག་ང་རང་ཚོ་གིས་ད་ཤེས་ཤེས་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་བ། ད་ད་ལྟའི་ཆ་ལ་རྒྱ་མི་གིས་ད་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་དམིགས་བསལ་སྐད་ཡིག་དེ་སྲུང་སྐྱོབ་བྱེད་ཀྱི་ཡོད་ལབ་ནས་ད་ཁོ་རང་ཚོ་ཅིག་སྟོན་དགོས་ཀྱི་ཡོད་རེད་བ། དེ་སྟོན་ན་ཡང་ཁོ་རང་ཚོ་ག་རེ་ལྷག་ཡོད་ན་ད་ཚང་མ་ད་མེད་པ་འདྲ་བོ་ཅིག་བཟོས་པའི་གི་རྣམ་པ་གསལ་པོ་འདྲ་བོ་ཞིག་འདུག་བ་ལ། ད་ལྟ་རྒྱ་ནག་དམར་ཤོག་ཟེར་ཡ་དེ་མེད་ཡ་ཡོད་པ་བཟོ་ཐུབ་ཀྱི་རེད། ཡོད་པ་མེད་ཡ་བཟོ་ཐུབ་ཀྱི་རེད། ད་ཁོ་རང་ཚོ་ག་རེ་བྱེད་ཤེས་རེད། ཁོ་རང་ཚོ་དྲིལ་བསྒྲགས་དེ་དེ་འདྲ་རེད། དེ་འདྲའི་སྒང་ལ་ད་སྤྱིར་བཏང་གི་བོད་དང་བོད་ཀྱི་སྐད་ཡིག་གི་སྒང་ལ་ད་དཀའ་ངལ་འཕྲད་བསྡད་ཡ་དེ་ད་གསལ་པོ་འདྲ་བོ་ཅིག་རེད། ད་ལྷག་པར་དུ་ད་ལོ་གི་ད་སྟོན་ཁ་ནས་བཟུང་སྟེ་ཨ་ནི་འཛིན་གྲྭ་ཡོངས་ཁྱབ་ཚོགས་དུས་སྒང་ལ་ད་དེ་སྔོན་འགྲོ་སློབ་གྲྭ་དེ་ཚོ་ཚང་མ་ལ་ཨ་ནི་རྒྱ་སྐད་བསླབ་དགོས་ཡ་དེ་ད་དཔེ་དེ་གཞུང་གི་དབུས་གཞུང་གི་ད་ཤེས་རིག་ལས་ཁུངས་ཀྱི་ཆེད་དུ་བཀའ་རྒྱ་གནང་འདུག་བ། སྤྱི་ཟླ་7་པ་གི་ཏ་རིག་21་གི་ཉིན་ཆེད་དུ་ད་བཀའ་རྒྱ་གནང་ནས་ད་དཔེ་དེ་སྔོན་འགྲོ་སློབ་གྲྭ་དེ་ཚོ་ཚང་མ་ལ་རྒྱ་སྐད་ད་ཁོ་ཚོ་བཤད་ཡ་普通话ཟེར་ཡ་དེ་བསླབ་དགོས་ཀྱི་ཡོད་ཟེར། ད་དེ་དཔེ་དེ་བཀའ་ཁོ་རང་རེད། ད་སྤྱིར་བཏང་གོང་ནས་བཤད་ཡ་ནང་བཞིན་རྒྱ་གར་རྒྱ་ནག་གི་དགོངས་དག་རྒྱ་ནག་གི་རྩ་ཁྲིམས་དེ་ག་ནང་བཞིན་གྲངས་ཉུང་མི་རིགས་ཀྱི་ད་སྐད་ཡིག་གི་སྐོར་ལ་ཁྲིམས་མང་པོ་ཅིག་ཡོད་རེད། དེ་ཚོ་ཚང་མ་དེ་ག་ནང་བཞིན་ད་མི་རིགས་ས་ཁུལ་རང་སྐྱོང་གི་ཁྲིམས་ཀྱི་ནང་ལོགས་ལ་ཨ་ནི་སྐད་ཡིག་བེད་སྤྱོད་བྱེད་ཡ་དང་སྐད་ཡིག་སྲུང་སྐྱོབ་བྱེད་དགོས་ཡ་དེ་མང་པོ་ཅིག་ཆད་བསྡད་ཡོད་རེད། ད་གཙོ་བོ་དེ་ང་ཚོ་ཤེས་དགོས་ཡ་དེ་རྒྱ་ནག་གི་ཁྲིམས་དང་རྒྱ་ནག་གི་ལག་བསྟར་དང་ཁྲིམས་དེ་ཤོག་གུ་སྒང་ལ་ཡོད་རེད། ཨ་ནི་ལག་བསྟར་བྱེད་ཡ་དེ་དོན་དག་ལོགས་ཀ་ཅིག་རེད། ད་རྒྱ་ནག་དམར་ཤོག་ ཁྲིམས་ཀྱི་སྐྱོང་ཁྲིམས་སྐྱོང་གི་རྒྱལ་ཁབ་ཅིག་མིན་དུས་སྒང་ལ་ཁྲིམས་དང་རྒྱ་ནག་དམར་ཤོག་ཚོགས་པ་གཉིས་རྒྱ་ནག་དམར་ཤོག་ཚོགས་པ་དེ་གོང་ལ་བསྡད་བསྡད་ཡོད་རེད། དེ་དུས་སྒང་ལ་རྒྱ་ནག་གི་ཁྲིམས་དེ་ཡི་གེའི་སྒང་ལ་གོ་ཡ་མ་གཏོགས་ཨ་ནི་ལག་བསྟར་བྱེད་ཡ་དང་དེའི་བར་ལ་ཁྱད་པར་ཆེན་པོ་ཞིག་ཞིག་ཡོད་རེད། དེ་དུས་སྒང་ལ་ད་ཁོ་རང་ཚོའི་ཁྲིམས་ཀྱི་ནང་ལོགས་ལ་དེ་འདྲ་ཡོད་རུང་ཨ་ནི་ཁོ་རང་ཚོ་གི་ད་ཞི་ཅིན་ཕིང་གི་བཀའ་གཅིག་བཏང་བཞག་ན་ཁྲིམས་དེ་ཚོ་ནུས་མེད་ཆགས་ཀྱི་ཡོད་རེད། དེ་དུས་སྒང་ལ་ད་ཁྲིམས་དང་ཏང་ད་དམར་ཤོག་ཚོགས་པ་དང་ཨ་ནི་སྲིད་གཞུང་གཞུང་དང་དཔོན་རིགས་ལས་ད་སུ་ཐུ་བ་ཡོད་རེད་ན་ཏང་དང་དཔོན་རིགས་དང་དེ་ཚོ་ཐུ་བ་ཡོད་རེད། ཁྲིམས་དེ་ག་རེ་འགྱུར་རྒྱུ་གཏོང་བ་རེད། ག་རེ་འགྱུར་བ་བཏང་སྟངས་ཁོ་རང་ཚོ་ལག་པ་རེད། དེ་དུས་སྒང་ལ་ཁྲིམས་དང་དངོས་ཡོད་གནས་ཚུལ་གཉིས་ད་དཔེ་དེ་ཆེན་པོ་ཞིག་ཁྱད་པར་ཆེན་པོ་ཞིག་ཡོད་རེད། ད་རྒྱ་ནག་གཞུང་གི་སྤྱིར་བཏང་ག་རེ་བསྟན་ཡ་ཡོད་རེད་ཟེར་དུས་སྒང་ལ་ཁོ་རང་ཚོ་གྲངས་ཀ་བསྟན་ཡ་ཞིག་དགའ་བོ་ཡོད་རེད། ད་ཁོ་རང་ཚོ་གི་ག་རེ་ཆོས་ལུགས་ཆོས་དད་རང་མོས་ཡིན་ལབ་དུས་སྒང་ལ་སྐོར་ར་འགྲོ་གི་ཡོད་ཡ་དེ་བསྟན་གི་རེད། དེ་ཡིན་ཟེར་གི་རེད། ད་ཆོས་དད་རང་མོས་ཡིན་ཟེར། ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཅིག་ཡོད་ཟེར་དུས་སྒང་ལ་སྲུང་སྐྱོབ་ཅིག་ཡོད་མ་རེད་ལབ་དུས་སྒང་ལ་སྲུང་སྐྱོབ་ཅིག་ཡོད་ཟེར། ད་ག་རེ་ཡོད་ལབ་དུས་སྒང་ལ་ང་རང་ཚོ་སྒོ་བྱང་སྒང་ལ་བོད་ཡིག་བྲིས་ཡོད་ཟེར། ད་དཔེར་ན་ང་ཚོ་ཁམས་པའི་ནང་ལོགས་ལ་ང་ཚོ་གློག་ཀླད་ནང་ལོགས་ལ་བོད་ཡིག་བེད་སྤྱོད་བྱེད་ཐུབ་ཀྱི་ཡོད་ཟེར་གི། ད་དེ་འདྲ་ཅིག་བོད་སྐད་དང་ཡང་ན་བོད་ཀྱི་ཆོས་ལུགས་དང་བོད་ཀྱི་རིག་གཞུང་སྲུང་སྐྱོབ་བྱེད་ཀྱི་ཡོད་ཡ་ལ་ངོས་འཛིན་བྱེད་ཡ་ན་ད་ཧང་སང་ཡ་གི་ག་རེ་ཟེར་ཐབས་སྐྱོ་བོ་འདྲ་བོ་ཅིག་རེད་བ། ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་བྱེད་ཡ་ཟེར་ཡ་དེ་སློབ་གྲྭ་ནང་ནས་འཛིན་གྲྭ་ཅིག་འཚོགས་ཡ་གཅིག་པུ་མ་རེད། སྤྱི་ཚོགས་ནང་ལོགས་ལ་སྐད་དང་ཡི་གེ་དེ་བེད་སྤྱོད་བྱེད་ཡ། ཨ་ནི་རང་རྐྱ་ཐུབ་བེད་སྤྱོད་བྱེད་ཐུབ་དགོས་ཡོད་རེད། བེད་སྤྱོད་མེད་ཡ་ན་ཁོ་སློབ་གྲྭ་ནས་སྦྱངས་ན་ང་ཚོ་འགྲན་བསྡུར་ཁང་ལ་བཞག་ཡ་གི་ཁྱད་པར་ཅིག་མ་གཏོགས་ཁོ་སྤྱི་ཚོགས་སྒང་ལ་བེད་སྤྱོད་མེད་ཡ་ན་ཁོ་རང་སྐད་རིགས་ཁོ་རང་སྦྱངས་མ་སྦྱངས་ཡོད་མ་རེད། དེ་འདྲ་ཡིན་དུས་སྒང་ལ་ད་ཁོ་རང་ཚོ་གི་རྒྱ་ནག་དམར་ཤོག་གི་སྟོན་ཡ་ཡོད་ཡ་དེ་ཚོ་གྲངས་ཀ་དེ་ཚོ་རེད། ད་གྲངས་ཀ་དེ་ཚོ་ལྟ་ཡ་ཡོང་དུས་སྒང་ལ་དེ་ལ་ཕྱི་ཚོགས་པོ་ཞིབ་འཇུག་བྱེད་ཡོང་དུས་སྒང་ལ་ད་ང་ཚོ་གསལ་བོ་ཤེས་ཡ་དེ། བོད་སྐད་སྦྱང་ཡ་དང་བོད་ཡིག་སྦྱང་ཡ་གི་སློབ་གྲྭ་བཙུགས། ཨ་ནི་སློབ་གྲྭ་ནང་ནས་ཐོན་ཕྱི་ལོགས་ཡོང་དུས་སྒང་ལ་སྤྱི་ཚོགས་སྒང་ལ་བོད་སྐད་དང་བོད་ཡིག་བེད་སྤྱོད་བྱེད་ཡ་མེད་ཡ་ཟེར་བཞག་དེ་ཡིན་དུས་སྒང་ལ་ད་མིའི་གི་འཚོ་བ་དང་མ་འོངས་པའི་མིའི་གི་སྤྱིར་བཏང་གི་འཚོ་བ་གི་དགོས་མཁོ་དང་སོ་སོ་གི་མདུན་ལམ་གི་ཆེད་དུ་ལྟ་མཁན་གཅིག་གིས་གཅིག་ལྟ་དུས་སྒང་ལ་ཨོ་ད་བོད་ཡིག་དང་བོད་སྐད་སྦྱང་དུས་སྒང་ལ་ལམ་ཁ་མི་འདུག་ཨ་ཟེར། མ་འོངས་པ་ན་འཚོ་བ་ཁོ་རང་རོལ་ཐུབ་ཀྱི་མི་འདུག་ཨ་ཟེར་ཡ་དེ་འདྲ་གི་ཚོར་བ་ཅིག་དེ་འདྲ་གི་སྣང་བརྙན་ཅིག་བསྐྲུན་ཡོང་དུས་སྒང་ལ་ད་རང་བཞིན་གི་སྤུ་གུ་ཆུང་ཆུང་ཡོང་དུས་སྒང་ལ་བོད་སྐད་མ་སྦྱང་ཡ་དང་བོད་ཡིག་མ་སྦྱང་ཡ་གི་དེ་འདྲ་གི་གནས་སྟངས་དེ་ཆགས་ཀྱི་ཡོད་རེད། དེ་དུས་སྒང་ལ་ད་རྡོག་རྡོག་ཁོ་རང་ཚོ་གྲངས་ཀ་དེ་ཚོ་ལྟ་ཡོང་དུས་སྒང་ལ་དངོས་གནས་བཤད་ན་བོད་པ་གི་མི་འབོར་དང་ཁོ་རང་ཚོ་སློབ་གྲྭ་བཙུགས་ཡ་དང་སློབ་མ་གི་གྲངས་འབོར་དང་བསྡུར་ཡ་ན་ཧ་ཅང་གི་ཉུང་ཉུང་རེད། དེ་ཚོ་ད་གྲངས་ཀ་རང་ཡིན་པ་མ་གཏོགས་ཅིག་དངོས་ཡོད་གནས་ཚུལ་དང་ད་བར་ཁྱད་ཆེན་པོ་ཡོད་རེད་མཚན་གི། ལགས་སོ། ལགས་སོ། དེ་ནས་ད་གནད་དོན་གསུམ་པ་དེ་ཁོར་ཡུག་གི་ཐོག་ནས་ཆགས་ཀྱི་ཡོད་རེད། ད་དེང་སང་རྒྱ་ནག་དེ་ད་རྒྱལ་སྤྱིའི་ཐོག་ལ་ཡ་ད་ཁོར་ཡུག་ཐོག་ལ་འགན་ཆེན་པོ་བཞེས་མཁན་གྱི་རྒྱལ་ཁབ་ཅིག་ཡིན་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་སྟོན་ཐབས་བྱེད་ཀྱི་ཡོད་རེད། ད་ཁོ་རང་ཚོ་གི་འདི་དང་འབྲེལ་ནས་ད་བོད་དེ་ཁོར་ཡུག་གི་ས་ཚིགས་གནད་འགག་ཆེན་པོ་ཅིག་ཡིན་དུས་སྒང་ལ་ད་ལྟ་བོད་ཀྱི་ས་ཁུལ་ཕོན་ཆེན་པོ་ཅིག་ད་National Park་ལ་ནང་ད་སྤྱི་གླིང་ལ་བསྒྱུར་ཡས་ཀྱི་ལས་གཞི་འདི་དང་སྤེལ་ནས་ད་ལས་གཞི་འདི་དང་འབྲེལ་ནས་བོད་མི་མང་པོ་ཅིག་ད་སོ་སོའི་གི་ས་ཆ་ནས་མར་ཕུད་ཡས་དང་འདི་འདྲས་ཀྱི་ཉེན་ཁ་ཅིག་ཆགས་བསྡད་ཡོད་རེད་བ། ད་འདི་སྔོན་ལ་ལོ་མང་པོ་སྔོན་ནས་ད་རྒྱ་ནག་གི་ད་ལྟ་རྩྭ་ས་སྲུང་སྐྱོབ་ལབ་ནས་ཡང་འབྲོག་པ་མང་པོ་ཅིག་ཕར་ཚུར་གཞིས་སྤོས་བཏང་། ད་འདི་དང་འབྲེལ་ནས་ཁོ་རང་ཚོ་ལ་ཡ་འཚོ་བའི་དཀའ་ངལ་རེད། ད་ཆོས་དང་རིག་གཞུང་འདི་གའི་ཚང་མ་རྩ་བརླག་འགྲོ་བའི་གི་ཉེན་ཁ་རེད། འདི་གའི་ད་ང་རང་ཚོ་གནས་ཚུལ་རིམ་པ་ཞིག་ཐོན་བསྡད་ཡོད་རེད་བ་ལ། ད་ད་ལྟ་འདི་ལ་ཡ་ཁོ་རང་ཚོ་གིས་ད་ཁོར་ཡུག་སྲུང་སྐྱོབ་ལབ་ནས་བོད་པ་དེ་གའི་མར་བཏོན་བྱས་ནས་ཕ་གི་ནང་ལོགས་ལ་ཡང་གཏེར་ཁ་སྔོག་འདོན་དང་དེ་འདྲས་ཀྱི་ལས་གཞི་ཅིག་འགྲོ་བཞིན་པའི་གི་གནས་ཚུལ་ད་ང་རང་ཚོ་ཚང་མ་གིས་ཐོན་བསྡད་ཡོད་རེད་དེ། ད་ཡིན་ནའི་གི་ཁོ་རང་ཚོས་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད་པ་ལ་ཆ་བཞག་པ་ཡིན་ནའི་གི་ད་འདི་ཁོར་ཡུག་སྲུང་སྐྱོབ་ལབ་དུས་སྒང་ལ་ས་ཁུལ་དེ་སྲུང་སྐྱོབ་བྱེད་ཡས་དེ་གལ་ཆེ་བ་གཟིགས་ཀྱི་འདུག་ཡང་འདི་ནང་ལ་འདི་གི་འདིའི་ཐོག་ལ་ཡ་ད་བརྟེན་ནས་བསྡད་མཁན་གྱི་ད་ཡུལ་མི་དེ་གའི་གི་ཡང་སྲུང་སྐྱོབ་བྱེད་ཡས་དེ་ད་འདི་ཡས་གལ་ཆེན་པོ་འདྲ་ཆགས་ཀྱི་ཡོད་རེད། འདི་གཉིས་ནང་ནས་ག་འདི་གལ་ཆེ་འདྲ་གཟིགས་ཀྱི་ཡོད་ན། ལའང་རེད་ལ། ད་སྤྱིར་བཏང་ང་ཚོ་འགྲོ་བ་མིའི་གི་སྤྱི་ཚོགས་ཤིག་ཡིན་དུས་སྒང་ལ་ད་ལྟའི་ན་མིའི་གི་འཚོ་བ་དང་མིའི་གི་སྲོག་དང་མིའི་གི་སྤྱི་ཚོགས་ཀྱི་མདུན་ལམ་དེ་ལ་ནི་བསམ་བློ་ཅིག་གཏོང་དགོས་རེད། ད་ཁོར་ཡུག་སྲུང་སྐྱོབ་བྱེད་ཡ་དམིགས་ཡུལ་ག་རེ་རེད། མིའི་གི་སྤྱི་ཚོགས་འདི་མུ་མཐུད་དུ་གནས་ཡ་དང་མིའི་གི་སྤྱི་ཚོགས་འདི་ལ་ཨ་ནི་ཕན་ཐོགས་ཡ་ཅིག་སྒྲུབ་ཀྱི་ཡོད་ཡ་གི་དམིགས་ཡུལ་དེ་བཟུང་ཡོད་རེད་བ། ད་གོང་ནས་བཤད་ཡ་ནང་བཞིན། ནི་བོད་ཀྱི་ད་བོད་རང་སྐྱོང་ལྗོངས་གཅིག་པུ་ནང་ལོགས་ན་ཨ་ནི་དེ་འདྲ་གི་ད་སྲུང་སྐྱོབ་བྱེད་ཡ་གི་རང་བྱུང་གི་སྤྱི་གླིང་དེ་འདྲ་གཅིག་གཅིག་ཅིག་བགྲང་གི་ཡོད། ད་བོད་ཡོངས་ལ་ཧང་སང་ཡ་མང་པོ་ཡོད། ད་དེ་ཚོ་ལྟ་ཡོང་དུས་སྒང་ལ་ང་ཚོས་ལྟ་ཡོང་དུས་སྒང་ལ་ད་རྒྱ་ནག་གི་ངས་གོང་ནས་བཤད་ཡ་ནང་བཞིན་རྒྱ་ནག་རྒྱལ་ཁབ་འདི་ཁྲིམས་ཀྱིས་སྐྱོང་གི་མེད་ཡ་རྒྱལ་ཁབ་ཅིག་ཡིན་དུས་སྒང་ལ་ཁྲིམས་མེད་དུས་སྒང་ལ་ཁྲིམས་ཀྱིས་སྐྱོང་གི་མེད་དུས་སྒང་ལ་ད་གང་ཡིན་ག་རེ་ཡོད་ཟེར་ན། ད་ག་རེ་ཟེར་དགོས་ནི་དཔོན་རིགས་དེ་ཚོ་ག་རེ་བྱེད་བྱེད་ཡ་ན་དེ་གཞི་འཛིན་གི་ཡོད་ཙང་། ད་ཁོ་རང་ཚོ་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ད་འཛམ་གླིང་གི་དེང་རབས་ཀྱི་ད་ཅིག་གནད་འགག་གནད་དོན་ཆེན་པོ་ཅིག་ཡིན་དུས་སྒང་ལ་དེའི་དབུས་གཞུང་གིས་ཡང་དེ་གལ་ཆེན་པོ་ཡིན་ཟེར་ནས་དྲིལ་བསྒྲགས་ཞེ་པོ་བྱས་ཡོད། དྲིལ་བསྒྲགས་བྱས་ཡ་ནང་བཞིན་མར་ལག་བསྟར་བྱས་ཡོང་དུས་སྒང་ལ་ད་དངོས་གནས་དྲང་གནས་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ནུས་པ་ག་ཚད་ཅིག་ཐོན་གྱི་འདུག་ཟེར་ན་ད་དྲི་བ་ཆེན་པོ་ཞེ་པོ་རེད་ཤག་ ཨ་ནི་བོད་ཀྱི་ས་ཆ་ནས་གཏེར་ཁ་སྲུང་སྐྱོབ་བྱེད་ཡ་གི་ད་ཁོར་ཡུག་སྲུང་སྐྱོབ་གི་ས་ཁུལ་དེ་འདྲ་བཟོས། ཨ་ནི་དེ་བཟོས་དུས་སྒང་ལ་དངོས་གནས་བྱས་ན་ཁོ་རང་ཚོ་གི་ད་སྲུང་སྐྱོབ་ཀྱི་ས་ཁུལ་ཡིན་ན་དོན་དམ་པའི་སྲུང་སྐྱོབ་བྱེད་དགོས་རེད། ཡིན་ན་ཡང་ད་ཁོ་རང་ཚོ་གཏེར་ཁ་ཐོན་ཡོང་དུས་སྒང་ལ་ཁོ་ཚོ་གཏེར་ཁ་སྔོག་གི་ཡོད་རེད། ཨ་ནི་གཞུང་ལམ་ལས་དགོས་ན་གཞུང་ལམ་ལས་ཀྱི་ཡོད་རེད། ཨ་ནི་ཡུལ་སྐོར་སྤྲོ་འཆམ་བཟོས་ན་ཡུལ་སྐོར་སྤྲོ་འཆམ་གྱི་ལྟེ་གནས་དེ་འདྲ་བཟོ་གི་ཡོད་རེད། དེ་དུས་སྒང་ལ་དེ་གནད་འགག་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་རྒྱ་ནག་གཞུང་གི་ཁོར་ཡུག་སྲུང་སྐྱོབ་ཟེར་ཡ་དེ་ད་དྲིལ་བསྒྲགས་བྱེད་ཡ་དེ་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་ཇུས་བེད་སྤྱོད་བྱེད་ཡ་དེ་གཉིས་ད་ག་དུས་ན་འགལ་བ་འདྲ་བོ་བྱུང་འདུག་ད་ད་ལྟ་རྒྱ་ནག་ཁོ་རང་ཚོ་གི་ཁོར་ཡུག་སྲུང་སྐྱོབ་དེ་ཚོ་གི་ཡང་རྒྱ་ནག་གཞུང་གི་ད་ལྟ་གི་ཁོར་ཡུག་སྲུང་སྐྱོབ་ཀྱི་སྲིད་ཇུས་དེ་ནོར་འཁྲུལ་རེད་ཟེར་ཏེ་ངོས་ལེན་བྱེད་ཡོད་རེད། ཁོ་རང་ཚོ་གི་བཤད་སྟངས་དེ་ད་འཛམ་གླིང་གི་བཤད་སྟངས་དེ་ཚོ་མཐུན་གྱི་ཡོད་རེད། ག་རེ་ཡིན་ན། ས་གནས་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་ན་ས་གནས་དེ་གི་མི་མང་དེ་ཁོར་ཡུག་སྲུང་སྐྱོབ་ནང་ལོགས་ལ་མཉམ་ཞུགས་བྱས་ནས་ས་གནས་དེ་ནས་བསྡད། ཨ་ནི་དེ་འདྲ་བྱས་ནས་སྲུང་སྐྱོབ་བྱེད་དགོས་འདུག་ད་བོད་པ་གི་འབྲོག་པ་དེ་ཚོ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་ཧང་སང་ཡ་གལ་ཆེན་པོ་རེད། ཁོ་རང་ཚོའི་ཁོར་ཡུག་སྲུང་སྐྱོབ་བྱེད་ཐུབ་ཡ་དང་བྱེད་ཀྱི་ཡོད་ཡ་གི་ད་རིག་པའི་གཞུང་ལུགས་དང་དེང་རབས་ཀྱི་འཛམ་གླིང་གི་འགྲོ་སྟངས་ཚང་མ་གི་སྒྲུབ་བྱེད་བྱས་ན། དེ་བོད་པ་གི་དངོས་གནས་དྲང་གནས་ཀྱི་འབྲོག་པ་དེ་ཚོ་གི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་འདུག་ད་རྒྱ་ནག་གི་དེ་ལས་ལྡོག་ཕྱོགས་ཀྱི་བོད་པ་དེ་ཚོ་ཕུད། བོད་པ་ཁོར་ཡུག་སྲུང་སྐྱོབ་བྱེད་མཁན་གི་ས་གནས་དེ་གི་མི་མང་ཚང་མ་ཕུད། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཀྱི་ཡོད། དེ་འདྲ་དྲིལ་བསྒྲགས་བྱེད་དགོས་རེད། ད་དེ་གི་ནུས་པ་དེ་ཁོར་ཡུག་སྲུང་སྐྱོབ་བྱེད་མ་ཐུབ་ཡ་ཅིག་བོད་པ་དེ་ཚོ་ཕར་བཙན་དབང་གི་ལོ་ངོ་སྟོང་ཕྲག་མང་པོ་ལ་གནས་སྡོད་བྱེད་ཡ་གི་ས་གནས་སོ་སོའི་རིག་གཞུང་དང་ཁ་བྲལ་ནས་ཨ་ནི་ས་ཆ་གཞན་དག་གནས་སྤོ་བྱེད། ད་ས་ཆ་གཞན་དག་གནས་སྤོ་བྱས་ན་ཁྱད་པར་མི་འདུག་ཁོར་ཡུག་སྲུང་སྐྱོབ་ཆེད་དུ་གནས་སྤོ་བྱེད་དགོས་བྱུང་བ་ཡིན་ན་འགྲིག་གི་འདུག་ཡིན་ན་ཡང་ད་དཀའ་ངལ་དེ་ག་རེ་རེད་ཟེར་ན། གནས་སྤོ་བྱེད་རྒྱུ་ས་ཆ་དེ་ནས་གནས་སྤོ་བྱེད་ཡ་གི་མི་དེ་ཚོ་ལ་མ་འོངས་པ་མདུན་ལམ་དང་འཚོ་གནས་བྱེད་ཐུབ་ཡ་གི་ཆ་རྐྱེན་ཅིག་བསྐྲུན་དགོས་པ་རེད་བ། ད་ཆ་རྐྱེན་དེ་བསྐྲུན་ཐུབ་ཀྱི་ཡོད་མ་རེད། དེ་འདིའི་སྒང་ལ་ཡང་བསྐྱར་ད་གནས་སྤོ་བྱེད་རྒྱུ་མི་དེ་ཚོ་ལ་ཨ་ནི་གནས་སྤོ་བྱེད་ཡུལ་གྱི་ས་ཆ་དེ་ནས་དཀའ་ངལ་ཆེན་པོ་ཞིག་འཕྲད་བསྡད་ཡོད་ཡ། ད་དེ་ལ་རྒྱ་ནག་གི་ཚིག་གི་ནང་ནས་བེད་སྤྱོད་བྱེད་ཡ་དེ་ཁོར་ཡུག་གི་བཙན་བྱོལ་བ་ཟེར་དེ་འདྲ་གི་ཚིག་བེད་སྤྱོད་བྱེད་ཀྱི་འདུག་དེ་ག་རེ་མཚོན་གྱི་རེད་ད། ད་ཁོ་རང་ཚོ་ཕར་སོང་དུས་སྒང་ལ་ཨ་ནི་གནས་སྤོ་སོང་དུས་སྒང་ལ་ཁོ་རང་ཚོ་མ་འོངས་པ་འཚོ་གནས་བྱེད་ཡ་གི་ཐབས་ལམ་འཚོལ་གྱི་ཡོད་མ་རེད། རྒྱ་ནག་གི་དམིགས་ཡུལ་དེ་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ས་ཁུལ་ནས་སྤོ་རྒྱུ་དེ་རེད། སྤོས་ཚར་ན་ཨ་ནི་ད་མ་འོངས་པ་ན་མི་མང་དེ་ཚོ་གི་མདུན་ལམ་དེ་ལ་བསམ་བློ་གཏོང་དགོས་མ་རེད། དེ་མ་བཏང་ནས་ད་ལྟ་ཁོར་ཡུག་སྲུང་སྐྱོབ་ས་ཁུལ་ནས་གནས་སྤོ་བྱེད་རྒྱུ་གི་བོད་པ་མང་པོ་ཅིག་ལ་ཨ་ནི་དཀའ་ངལ་འཕྲད་བསྡད་ཡོད་ཡ་དེ་ད་གསར་འགྱུར་བརྒྱུད་ལམ་ཁག་དང་དངོས་ཡོད་གནས་ཚུལ་སྒང་ལ་མང་པོ་ཅིག་བྱུང་བསྡད་འདུག་ཨ་ལགས། ལགས་སོ་ལགས་སོ། ལགས་སོ། ད་སྤྱིར་བཏང་ནས་ད་ལྟ་སྲིད་འཛིན་ཞི་ཅིན་ཕིང་གི་འགོ་ཁྲིད་འོག་ལ་ཡ་ད་ལས་འགུལ་གལ་ཆེ་ཤོས་ལབ་དགོས་རེད། གཙོ་བོ་གཅིག་དེ་ད་Sinicization་ལབ་ནས་དབྱིན་སྐད་ནང་ལ་དེ་ཞུ་གི་འདུག་ད་ཀྲུང་གོའི་ཁྱད་ཆོས་ལྡན་པའི་གི་སྤྱི་ཚོགས་དང་ཆོས་དང་རིག་གཞུང་དང་དེ་གས་དེ་ཨེ་འདྲ་ཅིག་ཡིན་གསུང་ཨེ་འདྲ་ཅིག་ད་ཤུགས་ཆེན་པོ་ཞེ་པོ་ཅིག་ལབ་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོ་ད་ལྟ་ཉེ་ཆར་གྱི་གནས་ཚུལ་ཞིག་ལ་བལྟས་པ་ཡིན་ན་ད་རྒྱ་ནག་གིས་བདམས་པའི་གི་པཎ་ཆེན་རྒྱལ་མཚན་ནོར་བུ་ད་བོད་ཀྱི་ས་ཁུལ་ཁག་ཅིག་ལ་ཕེབས་པའི་སྐབས་སུ་མི་བཅར་ཁ་མ་སླེབས་ནས་ཡ་ད་བཙན་དབང་གིས་འདུག་སྐད་བཏང་དགོས་ཁེལ་དེ་འདྲའི་གནས་ཚུལ་ཅིག་ཐོན་ཡོད་རེད། ད་ག་ནང་བཞིན་ད་རྒྱ་ནག་གཞུང་གིས་དམ་དྲག་ག་ཚོད་བྱེད་མིན་ལ་མ་ལྟོས་པ་ལ་ད་ལྟ་བར་དུ་གོང་ས་མཆོག་གི་སྐུ་པར་ཉར་བ་དང་ངོ་རྒོལ་བྱས་པ་དང་དེ་འདྲའི་གི་གནས་ཚུལ་ཅིག་ད་ད་ལོ་རང་དཔེ་མང་པོ་ཐོན་ཡོང་གི་འདུག་འོ་འདི་བྱས་བྱེད་དུས་ད་ཡང་ཅིག་ག་ཚོད་ཀྱི་ཐབས་ཤེས་བཏང་པ་ཡིན་ནའི་གི་འགྱུར་བ་བཏང་མ་ཐུབ་པའི་གི་གནས་སྟངས་ཅིག་ཐོན་ཡོང་གི་འདུག་ཡང་ཕྱོགས་གཞན་པ་གཅིག་ནས་ད་རྒྱ་ནག་གིས་ཁོ་རང་ཚོ་བེད་སྤྱོད་བཏང་ཡས་དེ་རེད། ང་རང་ཚོ་ཝི་ལོག་གར་ཞུ་གི་འདུག་ཨེ་འདྲའི་བརྒྱུད་ནས་རེད། གཞས་པ་གཞས་མ་རེད། ཡང་ཅིག་གྱོན་ཆས་འཁྲབ་སྟོན་པ་ཞུ་ར་ཁོ་རང་ཚོ་གི་ད་མི་དེ་སྙན་གྲགས་ཆེ་བ་དེ་གས་ཀྱི་བརྒྱུད་ནས་ཡང་བོད་དེ་ད་ཀྲུང་གོ་དཔེ་རྩ་ག་ལབ་དགོས་རེད། བཀའ་དྲིན་ཆེན་པོ་ཡིན་པ་དང་དེ་འདྲས་ཀྱི་རྣམ་པ་མང་པོ་ཅིག་སྟོན་འདུག་གི་འདུག་ད་ད་ལྟ་སངས་རྒྱས་སྐྱབས་ལགས་ཀྱིས་ཉམས་ཞིབ་གནང་བའི་ཁྲོད་ལ་ཡ་ད་ཨ་ད་ཞི་ཅིན་ཕིང་གིས་ཀྲུང་གོའི་ཁྱད་ཆོས་ལྡན་པའི་སྤྱི་ཚོགས་ལ་ཨ་ད་སྤྱི་ཚོགས་ལ་ནས་ཅིག་ད་ལས་གཞི་གལ་ཆེན་པོ་དེ་བོད་ནང་ལོགས་འགྲོ་བ་ཡིན་ན་ལག་བསྟར་དེ་གི་གྲུབ་འབྲས་ག་ཚོད་འདྲ་ཐོན་པ་གཟིགས་ཀྱི་འདུག་འདི་ཁོ་རང་ཚོ་གིས་སྤེལ་གྱི་ཡོད་རེད་དེ། ད་འདི་གི་ཁྱད་པར་འདྲ་འགྲོ་གཟིགས་ཀྱི་འདུག་བས་ལགས། ལའང་རེད་ལ། ད་སྤྱིར་བཏང་ང་ཚོ་བོད་ནང་ཡོད་དུས་སྒང་ལ་ཉམས་མྱོང་ཅིག་ཡོད་རེད། རྒྱ་ནག་དམར་ཤོག་གཞུང་གིས་སྐད་ཆ་ག་རེ་བཤད་ཡོད་ན་དེ་ལ་རྒྱབ་ལོགས་ནས་ལྟ་ཡ། ལྡོག་ཕྱོགས་ཅིག་ནས་ལྟ་དགོས་ཡ་དེ་ད་ཆགས་བསྡད་ཡོད་རེད། ད་བོད་ནང་ལོགས་ཀྱི་མི་མང་ལྟ་བུ་མཚོན་ན་སྤྱིར་བཏང་ད་རྒྱ་ནག་གི་དྲིལ་བསྒྲགས་བྱེད་ཀྱི་ཡོད་ཡ་དང་ཅིག་ཀྲུང་ཧྭ་མི་རིགས་ཟེར་ཡ་དང་ཡང་ན་ད་ཀྲུང་གོ་ཅན་དུ་བསྒྱུར་དགོས་ཡ་གི་འདུ་ཤེས་དེ་ད་ཞི་ཅིན་ཕིང་གི་སྲིད་ཇུས་ཤུགས་ཆེན་པོ་སྤེལ་དགོས་རེད། ད་འདི་ཚོ་མི་ཚང་མ་ལ་ཧ་གོ་རེད། རྡོག་རྡོག་དེ་ག་རེ་རེད་ཟེར་ན་རྒྱ་ནག་ཅན་དུ་བསྒྱུར་ཡ་དེ་རེད། དེ་འདི་སྒང་ལ་ད་དེ་གསལ་བོ་ཧ་གོ་གི་ཡོད་རེད། དེ་འདི་སྒང་ལ་ད་བོད་པ་གི་ད་བར་དུ་ད་ལོ་70། དངོས་གནས་བཤད་ན་70་ལས་མང་བ་དེ་འདྲ་ལ་ད་དབང་སྒྱུར་བྱས་ནས་རྒྱ་ནག་ཞེ་པོ་དྲིལ་བསྒྲགས་བྱེད་ཡ་དེ་ད་བར་དུ་ནི་བོད་པ་གི་ད་ཅིག་ག་རེ་ཟེར་དགོས་རེད། སོ་སོ་གི་གོ་སྐབས་ག་རེ་ཡོད་ན་དེ་ཟིན་ནས་སོ་སོའི་མི་རིགས་ཀྱི་ངོ་བོ་དེ་དང་མི་རིགས་དེ་གནས་ཐུབ་ཡ་དེ་ད་དངོས་ཡོད་གནས་ཚུལ་རེད། དེ་འདི་སྒང་ལ་ད་རྒྱ་ནག་གཞུང་གིས་འདི་འདྲ་གི་སྲིད་ཇུས་སྤེལ་གི་ཡོད་རེད། ད་ཨ་ནི་བོད་མི་མང་གིས་སོ་སོ་གི་འདུ་ཤེས་དང་སོ་སོ་གི་རིག་གཞུང་དེ་ཨ་ནི་གཅེས་འཛིན་བྱས་ནས་བདག་གཉེར་བྱས་ནས་ག་རེ་ད་བར་དུ་གནས་ཐུབ་ཡོད་རེད། དེ་འདི་སྒང་ལ་འདི་འདྲ་གི་ཆབ་སྲིད་ཀྱི་ལས་འགུལ་འདི་ཚོ་གི་བོད་མི་རིགས་འགྱུར་མ་ཐུབ་ཡ་དེ་ད་ ད་ལོ་70ནང་ལ་རྒྱ་ནག་ལ་ལན་གསལ་བོ་སྤྲད་ཡོད། དེ་དོན་དག་གཅིག་རེད། ད་ཡིན་ན་ཡང་འདི་འདྲ་གི་ཆབ་སྲིད་དྲིལ་བསྒྲགས་ཀྱི་ནུས་པ་གཅིག་ལ་ཐོན་གི་ཡོད་མ་རེད་ཟེར་ན། ད་དེ་ཡང་བདེན་པ་རེད་ཆགས་ཀྱི་མ་རེད། ད་འདི་འདྲ་གི་མི་རབས་ནས་མི་རབས་སྤེལ་ཡ་ཡིན་ན། ད་ག་འདྲ་ཆགས་ཀྱི་རེད་ཟེར་ཡ་དེ་དྲི་བ་འདྲ་བོ་ཆགས་ཀྱི་རེད། ག་རེ་ཡིན་ན་ད་མི་ཟེར་ཡ་འདི་ཨ་ནི་གཙོ་བོ་དེ་རྒྱ་ནག་གཞུང་གི་ད་ཁ་སང་དེ་རིང་གི་སྲིད་བྱུས་དེ་ག་རེ་རེད་ན། གཙོ་བོ་ཅིག་དྲིལ་བསྒྲགས་བྱེད་ཡ་དང་མཉམ་དུ་ད་ཁེ་ཕན་དང་། མི་གི་འཚོ་བ་དང་ཁེ་ཕན་དང་ཁ་ཐུག་ལ་འབྲེལ་བ་བཟོ་ཡ་རེད་བ། དེ་འདི་ག་མི་གི་འཚོ་བ་དང་མིའི་འཚོ་གནས་བྱེད་ཡ་དང་མིའི་ཁེ་ཕན་དང་ཐད་ཀར་འབྲེལ་བ་བྱེད་དེ་ག་ལ་ཏན་ཏན་ཤུགས་རྐྱེན་ཅིག་ཤུགས་རྐྱེན་ངན་པ་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ཡིན་ན་ཡང་ད་སྤྱི་དང་ཕྱོགས་ཡོངས་ནས་ལྟ་ཡོང་དུས་སྒང་ལ་ད་དེ་གི་གྲུབ་འབྲས་དེ་ཐོན་གྱི་མེད་ཡ་དེ་གསལ་བོ་རེད། ཡིན་ན་ཡང་ད་ག་རེ་ཟེར་དགོས་རེད། རྒྱ་ནག་གི་འདི་འདྲ་གི་སྲིད་བྱུས་འདི་གིས་ད་ག་རེ་ཟེར་དགོས་རེད། མི་རབས་ནས་མི་རབས་དེ་འདྲ་ད་ཀླད་པ་ཁྲིད་ནས་ཟེར་དགོས་མ་རེད་པས། དེ་འདྲ་བྱས་ནས་འགྱུར་བ་བཏང་བ་ཡིན་ན་ད་ག་འདྲ་ཅིག་ཆགས་ཀྱི་རེད་ཟེར་ཡ་བློ་འཚབ་ཅིག་བྱུང་གི་འདུག་རྒྱུ་མཚན་ག་རེ་ཟེར་ན། ད་དཔེར་ན་ད་ནས་བཟུང་སྟེ་དེ་ད་ལྟ་སློབ་གྲྭ་འགྲོ་ཡ་དེ་ཚོ་ལ་བོད་སྐད་བོད་ཡིག་སྦྱང་གི་མ་བཅུག་ཡ་ཅིག་བོད་ཀྱི་ཆོས་དང་རིག་གཞུང་དང་འབྲེལ་བ་སྤེལ་ཏེ་རྩ་བ་ནས་བྱེད་མ་བཅུག་དེ་འདྲ་ཅིག་ད་དེ་ཚོ་ཕྲུ་གུ་ཕ་མ་ཅིག་ཆགས་ན། ཁོ་རང་ཚོ་མི་རབས་རྗེས་མ་དེ་ག་འདྲ་ཆགས་ཀྱི་རེད་ཟེར་ཡ་དེ་ལ་ད་ང་ཚོ་གི་བསམ་བློ་གཏོང་དགོས་ཡ་དང་། ཨ་ནི་ག་འདྲ་ཆགས་ཀྱི་རེད་ཟེར་ཡ་བློ་འཚབ་བྱེད་ཡ་ཅིག་འདུག་ལགས། ལགས་སོ། དེ་ནས་ད་ད་ལྟ་ད་ལོ་ངོ་70དུ་ཕྱིན་ཟིན་པ་རེད། ད་ད་ལྟ་ད་མ་འོངས་ཀྱི་ད་ང་ཚོ་རྒྱང་ལྟ་ཅིག་བྱས་པ་ཡིན་ན། ད་ད་ལྟ་ད་མ་འོངས་པ་ལ་ཡ་ལོ་70གི་གཞུག་ལ་ད་ལྟའི་ཆ་ལ་ཡ་གནད་འགག་ད་བོད་དང་རྒྱ་ནག་བར་ལ་ཡ་གནད་དོན་གནད་འགག་ཆེ་ཤོས་གཅིག་དེ་ད་གོང་ས་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཆགས་བསྡད་ཡོད་རེད་བ་ལ། ད་རྒྱ་མི་གི་ངོས་ནས་སྔོན་མ་པཎ་ཆེན་རིན་པོ་ཆེ་བཙན་བཟུང་བྱས་པ་ནས་བཟུང་ནས་བྱས་ནས་ཁོ་རང་ཚོ་གིས་དེའི་ཐོག་ལ་ཡ་འཆར་གཞི་ངན་པ་ཅིག་བསྒྲིགས་བསྡད་པ་དེ་གསལ་པོ་རེད། ཕྱིས་སུ་ཁོ་རང་ཚོ་གི་ལངས་ཕྱོགས་དེ་གས་གསལ་པོ་ཞེ་པོ་ཅིག་བཟོས་ཡོད་རེད། དེ་གས་ཚང་མ་བྱས་ཚར་ཡོད་རེད། ནས་ད་གོང་ས་མཆོག་གཙོ་བོར་གྱུར་བའི་གི་བོད་མིའི་ངོས་ནས་ད་སྐུའི་ཡང་སྲིད་ཀྱི་བདག་དབང་འདི་གོང་ས་མཆོག་དང་བོད་མི་ལ་ཡོད་པ་འདི་གསལ་པོ་བཟོས་བཞིན་པ་རེད། ཟིན་པ་རེད། དེ་ལ་ཡ་ད་ཨ་རི་གཙོ་བོར་གྱུར་བའི་གི་རྒྱལ་སྤྱིའི་སྤྱི་ཚོགས་ངོས་ནས་ཀྱི་ད་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཅིག་བཏོན་ཡོད་རེད། ཡིན་ན་ཡང་ད་རྒྱ་ནག་གཞུང་གིས་ཁོ་རང་ཚོས་ཀྱི་འདིའི་ཐོག་ལ་ཡ་བདག་དབང་རྩོད་ཡ་དང་དེ་གའི་གི་འདི་ད་ལས་གཞི་དེ་ཤུགས་ཆེར་ཆེར་ཆེར་འགྲོ་ཡོང་དུས་སྐབས་ལ། མ་འོངས་པ་ལ་ད་གནད་དོན་འདིའི་ཐོག་ལ་བོད་མི་གི་ངོས་ནས་ད་ཅིག་དོ་སྣང་བྱེད་དགོས་ཡ་དང་ཡིད་གཟབ་བྱེད་དགོས་ཡ་ཅིག་ག་རེ་འདྲ་བོ་ཅིག་ཟེར་གྱི་འདུག་ལགས། རེད་ལ། ད་རྒྱ་ནག་གི་ག་རེ་ཟེར། རྒྱ་ནག་གཞུང་གིས་ད་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་པཎ་ཆེན་རིན་པོ་ཆེའི་ཡང་སྲིད་འདི་བཙལ་ཡ་གི་ཁོ་རང་ཚོ་ལ་ད་ཅིག་དབང་ཆ་ཡོད་ཟེར་ཡ་གི་ད་ཁོ་རང་ཚོ་ཅིག་སྒྲུབ་བསྡད་ཡོད་རེད་བ། ཁོ་རང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཅིག་བཤད་བསྡད་ཡོད་རེད་བ། ད་དེ་ཉེ་བའི་ལོ་ཁ་ཤས་ནང་ལོགས་ན་རྒྱ་གི་མཁས་པ་དེ་ཚོ་ཞིབ་འཇུག་བྱས་ཡོང་དུས་སྒང་ལ། ད་ཁོ་རང་ཚོ་གི་རིགས་དོན་ཚན་29ཟེར་ཡ་ཅིག་ཡོད་རེད། མན་ཇུའི་སྐབས་སུ་བཟོས་རྒྱུ། ད་དེ་གི་དོན་ཚན་དང་པོ་དེ་ཡང་སྲིད་སྐོར་རེད། ད་དེ་གཞི་བཟུང་བྱས་ནས་ད་ཁྱབ་བསྒྲགས་བྱས་ནས་ལོ་ཁ་ཤས་སྔོན་ལ་ད་དཔེ་དེ་ས་ཆ་ནམ་ཆོད་བྱས་ནས་བོད་ཀྱི་དགོན་པ་དང་ད་མི་མང་ལ་དེ་ཞེ་པོ་དྲིལ་བསྒྲགས་བྱས་ནས་ཨ་ནི་ཟབ་སྦྱོང་འདྲ་བོ་བྱེད་ཀྱི་ཡོད། ད་ཡིན་ན་དངོས་ཡོད་གནས་ཚུལ་དེ་ཞིབ་འཇུག་བྱས་ཡའི་གྲུབ་འབྲས་ལ། མན་ཇུ་གཞུང་གི་རྒྱལ་བ་པཎ་ཆེན་གྱི་ཡང་སྲིད་ངོས་འཛིན་བྱེད་ཡ་གི་དེ་འདྲ་གི་ཡིག་ཆ་ཅིག་དཔེ་དེ་མེད་ཡ་དེ་གསལ་བོ་ཆགས་རེད། ཨ་ནི་རྒྱ་ནག་དམར་ཤོག་གི་རྫུན་མ་བཟོ་རྒྱུ་རེད། དེ་གཅིག་རེད། གནད་འགག་གཅིག་དེ་རེད། གནད་འགག་གཉིས་པ་སྒང་ནས་ད་ཡང་སྲིད་ག་རེ་ཟེར་དགོས་རེད། རྒྱ་ནག་དམར་ཤོག་གཞུང་གིས་གྲ་སྒྲིག་བྱེད་ཡ་དེ་ད་དཔེ་ངོ་མ་ནས་གྲ་སྒྲིག་བྱས་ནས། ད་ཡང་སྲིད་དོ་དམ་བྱེད་ཡ་དང་། ཡང་སྲིད་ངོས་འཛིན་བྱེད་སྟངས་དང་། ཡང་སྲིད་ག་རེ་ཟེར་དགོས། ཁྲིམས་མཐུན་ཡིན་མིན་གྱི་སྐོར་ད་དྲ་རྒྱ་བཟོ་ཡ་ལ་སོགས་པ་མང་པོ་ཅིག་བཤད་བསྡད་ཡོད་རེད། ད་ལྟ་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ད་རྒྱལ་བའི་ཡང་སྲིད་ལ་ཨ་ནི་ཇུས་གཏོགས་བྱེད་ཡ་དང་། དེ་ལ་དཔེ་དེ་ག་རེ་ཟེར་དགོས་རེད། ཁོ་རང་ཚོའི་ཕྱོགས་ནས་ངོས་འཛིན་བྱེད་ཡ་གི་ཐབས་ཤེས་འཐེན་རྒྱུ་ཡིན་པ་དེ་ད་དཔེ་དེ་གསལ་བོ་འདྲ་བོ་ཅིག་རེད། དེ་འདི་སྒང་ལ་ད་ང་ཅིག་རྒྱ་ཆེའི་མི་མང་གི་ངོས་ལེན་བྱེད་མ་བྱེད་དང་། ད་དེའི་སྒང་ལ་ཨ་ནི་ད་པཎ་ཆེན་ཁོ་རང་ཚོ་གི་པཎ་ཆེན་ཡིན་ཟེར་ངོས་འཛིན་བྱེད་ཡ་དེའི་གི་སྒང་ནས་ཨ་ནི་ད་ག་རེ་ཟེར་དགོས་རེད། འགྲེལ་བཤད་གསལ་བོ་ཅིག་བོད་མི་མང་གི་ངོས་ནས་འགྲེལ་བཤད་གསལ་བོ་ཅིག་ཆགས་ཡོད། གོང་ནས་བཀྲ་ཤིས་ལགས་གསུངས་པ་ནང་བཞིན། ཨ་ནི་ད་པཎ་ཆེན་ལ་སྣེ་ལེན་བྱེད་ཀྱི་འགྲོ་གི་ཡོད་མ་རེད། མཇལ་ཁ་ལེན་གྱི་འགྲོ་གི་ཡོད་མ་རེད། ད་རྒྱ་ནག་གཞུང་གི་བཙན་དབང་གི་ཅིག་དེ་ལ་ཡོང་དགོས་ཡ་དེ་འདྲ་ཆགས་ཀྱི་ཡོད་ཡ་གནས་སྟངས་དེ་གི། ད་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྒང་ནས་ཨ་ནི་རྒྱ་ནག་གཞུང་ལ་ལན་གསལ་བོ་སྤྲད་ཡོད། ད་ཡིན་ན་ར་རྒྱ་ནག་གཞུང་གིས་དམར་ཤོག་གཞུང་ཟེར་ཡ་འདི་ངོ་ཚ་དང་ཁྲེལ་མེད། ཨ་ནི་དེ་གནས་ལུགས་བརྩི་མཁན་དེ་འདྲ་གི་གཞུང་ཅིག་མིན་དུས་སྒང་ལ། ད་ཁོ་རང་ཚོ་གི་ཡང་སྲིད་ལ་ལག་པ་བརྐྱང་རྒྱུ་ཡིན་པ་དེ་ད་དཔེ་དེ་གསལ་བོ་འདྲ་བོ་གཏན་འཁེལ་ཚར་འདུག་ལབ་ན་ཨ་ནི་འགྲིག་གི་ཡོད་རེད། ད་དེ་ལ་གདོང་ལེན་བྱེད་ཡ་དེ་གཙོ་བོ་དེ་ད་བོད་ཕྱི་ནང་གི་རྒྱ་ཆེའི་མི་མང་གིས་ངོས་ལེན་བྱེད་མ་བྱེད་དང་། ཨ་ནི་དེ་ལ་ཨ་ནི་ད་རྒྱལ་སྤྱིའི་ཐོག་ནས་ངོས་ལེན་རྒྱབ་སྐྱོར་བྱས་ནས་ཨ་ནི་ངོས་ལེན་ག་རེ་ཟེར་དགོས་རེད། དེ་ཁྲིམས་མཐུན་མ་ཡིན་པ་དེ་གསལ་བཤད་བྱེད་དགོས་ཡ་དང་། དེ་བོད་པ་སོ་སོའི་ངོས་ནས་གསལ་བོ་ངོས་འཛིན་བྱེད་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ ལགས་སོ། ལགས་སོ་སངས་རྒྱས་སྐྱབས་ལགས། ད་སྤྱིར་བཏང་ནས་བརྗོད་གཞི་དེའི་ཐོག་ལ་ཡང་གླེང་མོལ་ཞུས་པ་ཡིན་ན་ད་ང་རང་ཚོས་མང་པོ་ཡོད་རེད་དེ། ད་ད་རིང་གནད་འགག་ཆེ་ཆེ་ཁ་ཤས་ཤིག་ཐོག་ལ་གླེང་མོལ་ཞུ་བའི་གོ་སྐབས་བྱུང་བ་ལ་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་སངས་རྒྱས་སྐྱབས་ལགས་ཀྱིས་དུས་ཚོད་བཏོན་ནས་ང་ཚོ་ལས་རིམ་ཐོག་ལ་འདུག་སེ་བྱས་ནས་ད་ཕ་གིའི་ཞོགས་ཀས་སྔ་པོ་ཆགས་བསྡད་ཡོད་རེད། དེ་ཕེབས་པ་ལ་ཐུགས་རྗེ་ཆེ་གནང་ཞུ་གི་ཡིན། ལགས་སོ། ཐུགས་རྗེ་ཆེ། ལགས་སོ།